རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ལི་ཐང་པ་མདའ་དཔོན་ཟུར་པ་རྭ་ཕྲུག་ངག་དབང་གི་མི་ཚེའི་ལོ་རྒྱུས་ཚན་པ་ཞིག་དང་། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་འགོ་ཚུགས་སྟངས་སོགས་ལ་བཅར་འདྲི་བྱས་པའི་བརྙན་འཕྲིན་ཞིག་སྟོན་རྒྱུ་དང་། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཝེ་ཏི་ནམ་ནང་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་བའི་གནས་ཚུལ་དང་། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་བསྐྱར་གསོ་འཛུགས་སྐྲུན་བྱས་ཡོད་ལུགས་ཀྱི་ཁྱབ་བསྒྲགས་བྱས་ཡོད་ཀྱང་། བོད་མི་རྣམས་ཀྱིས་གནས་ཚུལ་འདིའི་ཐོག་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་དང་། ཡུལ་ཤུལ་ཁུལ་དུ་མདོ་ཁམས་འཇང་དགུན་ཆོས་ཆེན་མོ་འཚོགས་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ཨི་སི་ལམ་ལྷན་ཚོགས་དང་གིལ་གིད་བོལ་ཏི་སི་ཐན་སློབ་གཉེར་སྒྲིག་འཛུགས་གཉིས་ཀྱིས་ཨེ་ཤི་ཡའི་ནང་ལ་རིག་གཞུང་དང་ཆོས་ལུགས་ཀྱི་མནར་གཅོད་དང་། དེས་གདོད་མའི་མི་རིགས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་སྐོར་ལ་གྲོས་གླེང་ཞིག་ཚོགས་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་ལ་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་གནས་ཚུལ་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་ཝེ་ཏི་ནམ་གྱི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་གནས་ཚུལ་གྱི་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཟླ་7་པའི་ཚེས་1་ནས་དབུ་འཛུགས་ཀྱིས་ཉི་མ་གཉིས་ཀྱི་རིང་ལ་ཝེ་ཏི་ནམ་ཡུལ་གྱི་ནང་པ་ཚོའི་གསོལ་འདེབས་ལྟར། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་༸གོང་ས་མཆོག་གིས་ད་རེས་ཝེ་ཏི་ནམ་ཡུལ་ནས་འདིར་ཆེད་མངགས་ཡོང་བའི་ནང་ཆོས་དོན་གཉེར་ཅན་ཚོ་ལ་འཚམས་འདྲི་གནང་ཡོད་པ་རེད། ད་དེ་རིང་ཝེ་ཏི་ནམ་མི་སི་ད་ཆོས་གྲོགས། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆོས་འབྲེལ་འདིའི་སྐབས་ལ་ཝེ་ཏི་ནམ་ཡུལ་ནས་ཆེད་མངགས་ཡོང་བའི་ཝེ་ཏི་ནམ་གྱི་ཡུལ་མི་ཚོ་ནི་ཕ་མེས་ནས་ནང་པའི་ཡུལ་ཞིག་ཡིན་པ་དང་། ལྷག་པར་དུ་ཤེར་ཕྱིན་གཞུང་ལུགས་ཉམས་ལེན་བྱེད་མཁན་ཞིག་ཡིན་པར་བརྟེན། ༸གོང་ས་མཆོག་ནས་ཐོག་མར་ཤེར་ཕྱིན་གྱི་སྙིང་པོ་ངོ་སྤྲོད་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ལམ་བགྲོད་ཚུལ་དེ་ཚུར་སྙིང་པོ་ཚུར་བསྡུས་ཡོང་དུས་ཙ་ནས། ཏདྱ་ཐཱ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་གི། ཡང་༸གོང་ས་མཆོག་གིས་འཛམ་གླིང་གི་ནང་ལ་གཙོ་བོ་ལྟ་གྲུབ་ཡོད་མཁན་ཆོས་ལུགས་ཆེ་ཁག་ཚང་མས་སྤྱིར་མི་ལ་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེའི་སེམས་ཤིག་ཡོད་པ་དང་། བྱམས་བརྩེ་དེ་ཡང་ཕན་ཐོགས་ཡོད་པ་ཞིག་ཡིན་པ་དང་། མིའི་བདེ་སྐྱིད་ཀྱི་རྩ་བ་དེ་ཡང་བྱམས་བརྩེ་ལ་ཐུག་གི་ཡོད་པ་དེ་ཕལ་ཆེར་ཆོས་ལུགས་ཚང་མས་ངོས་འཛིན་གཅིག་གྱུར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ས་དེ་འདྲ་ཡིན་དུས་ཆོས་ལུགས་འདྲ་མི་འདྲ་དེ་ཡིན་དེ་གི། ག་ད་དམིགས་ཡུལ་གཙོ་བོ་རུ་དེ་བྱམས་བརྩེ་ལྡན་པའི་མི་གཅིག་ཡོང་ཡག་ལ་དམིགས་ཡུལ་གཙོ་བོ་བཞག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་འདི་ནི་ཆོས་ལུགས་གཞན་དང་མི་འདྲ་བའི་བདག་མེད་སྟོང་ཉིད་ཀྱི་ལྟ་བ་དེ་འཛིན་གྱི་ཡོད་པ་དང་། དེ་དང་འབྲེལ་བའི་རང་རྒྱུད་བདག་ཏུ་འཛིན་པའི་རྐྱེན་བྱས་པའི་ཕྱིན་ཅི་ལོག་པའི་བློ་འདི་དག་མེད་པར་གྱུར་པ་ན་ཐར་པ་ཡིན་ཞེས་དང་། ཐར་པ་ནི་ཕྱིར་ཡོད་པའི་ཞིང་ཁམས་ལྟ་བུ་ཞིག་མ་ཡིན་པར། ཐར་པ་ནི་རང་གི་ཤེས་རྒྱུད་ཉོན་མོངས་པས་འཆིང་བསྡད་པའི་འཆིང་བྱེད་ཉོན་མོངས་འདི་བྲལ་ན། དེའི་གནས་སྐབས་ཀྱི་འཆིང་བྱེད་ཀྱི་ཉོན་མོངས་བྲལ་བའི་སེམས་ཀྱི་ཡོན་ཏན་དེ་ལ་ཐར་པ་ཞེས་ཟེར་གྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ད་རེས་ཆོས་འབྲེལ་དེ་གོ་སྒྲིག་བྱེད་མཁན་ཚོས་བརྗོད་དོན་བྱས་ན། ཝེ་ཏི་ནམ་ནས་ནང་པ་2500་ལྷག་ཙམ་ཞིག་ཕེབས་ཡོད་པ་དང་། ད་རེས་ཆོས་འབྲེལ་དེ་གོ་སྒྲིག་གནང་མཁན་གྱི་གྲས་མིས་ཝང་གིས། We are from Vietnam. This time is the second time we organize. ད་རེས་ཝེ་ཏི་ནམ་ནང་པ་ཚོ་ལ་ཆོས་འབྲེལ་ཐེངས་གཉིས་པ་རེད། ༸གོང་ས་མཆོག་གིས་འཛམ་གླིང་གི་ས་ཕྱོགས་གང་དུ་ཕེབས་ཀྱང་ཝེ་ཏི་ནམ་གྱི་ནང་པ་ཚོ་ལ་མཇལ་འཕྲད་གནང་ནས་ཐུགས་བརྩེ་དོར་མེད་གནང་བཞིན་ཡོད་རེད་ཅེས་གསུངས་ཡོད་པ་རེད། ཡང་ཝེ་ཏི་ནམ་ནས་ཡིན་པའི་ཆོས་ཞུ་བ་ན་གཞོན་ཀྲི་ན་དབྱངས་ཅན་གྱིས། I come here Dharamsala to join the teaching of His Holiness Dalai Lama. ༸གོང་ས་མཆོག་ནས་གསུང་ཆོས་ཞུས་པ་འདི་དག་རང་གི་མི་ཚེའི་ནང་ལ་དངོས་སུ་ལག་ལེན་བསྟར་ཐབས་དང་། གཞན་ལ་ཕན་ཐོགས་ཡོང་ཐབས་བྱེད་ཀྱི་ཡོད་ཅེས་བརྗོད་དགོས་པ་རེད། ངོས་དང་ལོ་མཉམ་ཡིན་པའི་ང་ཚོའི་མི་རབས་ན་གཞོན་མང་པོ་ཞིག་ལ་ནང་ཆོས་ཀྱི་སྐོར་མ་ཤེས་པའི་རྐྱེན་གྱིས་ཁོང་ཚོ་མི་ཚེའི་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བཞིན་པ་རེད། ངས་ཁོང་ཚོ་ལ་ཕན་ཐོགས་ཐབས་བྱ་རྒྱུ་ཡིན། ད་རེས་ཉི་མ་གཉིས་ཀྱི་ཆོས་འབྲེལ་འདིའི་ནང་ལ་ཝེ་ཏི་ནམ་གྱི་ནང་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་59་ལྷག་ཙམ་ནས་ཕྱི་རྒྱལ་གྱི་མི་རིགས་དང་། ས་གནས་བོད་རིགས་སེར་སྐྱ་མང་ཚོགས་བཅས་མི་མང་སྟོང་ཕྲག་ལྔ་ལྷག་ཙམ་ཞིག་ལ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གཉིས་ཀྱི་རིང་ལ་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་འདི་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་གཙོས་པའི་གྲོང་ཁྱེར་གྱི་ཉམས་གསོ་འཛུགས་སྐྲུན་གྱི་ལས་གཞི་ཞིག་མཇུག་སྒྲིལ་བྱས་ཡོད་པའི་ཁྱབ་བསྒྲགས་བྱས་ཡོད་ཀྱང་། བོད་མི་དང་རྒྱལ་སྤྱིའི་ནང་ལ་དམིགས་བསལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་ཀྱི་མཚོན་རྟགས། ཁྱད་ནོར་གྲོང་ཁྱེར་དེའི་གནའ་བོའི་ཆགས་ཚུལ་དེ་ལ་འགྱུར་ལྡོག་དང་། ས་གནས་བོད་མིའི་འཚོ་བར་བརྡབ་གསིག་དང་དཀའ་རྙོག་བཟོ་གི་ཡོད་པའི་བློ་འཚབ་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་APTN་གསར་འགྱུར་ལས། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གནའ་བོའི་གྲོང་ཚོར་ཟླ་བ་དྲུག་གི་རིང་ལ་ཉམས་གསོའི་ལས་ཀ་བྱས་ཏེ་ཉེ་ཆར་མཇུག་སྒྲིལ་བྱས་འདུག། རྒྱ་ནག་གཞུང་གིས་གནའ་བོའི་བོད་ཀྱི་ཁང་པའི་བཟོ་བཀོད་སྲུང་སྐྱོབ་དང་ཉམས་གསོ་བྱེད་པའི་ལས་གཞི་གལ་ཆེ་བ་ཞིག་ཡིན་སྐོར་བཤད་ཀྱི་ཡོད། འདི་ལོ་ཕྱི་ཟླ་5་པའི་ནང་པེ་ཅིང་ནས་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས། ང་ཚོའི་ལྷ་ས་ནི་གཏོར་བཤིག་གི་མཚམས་སུ་སླེབས་འདུག་ལྷ་ས་སྐྱོབ་རོགས་ཞེས་དཔྱད་རྩོམ་སྤེལ་ཏེ། ཇོ་ཁང་ངམ་བར་སྐོར་གྱི་གླིང་སྐོར་ཉེ་འཁྲིས་བྱང་ཤར་ཕྱོགས་སུ། བར་སྐོར་ཁང་བརྩེགས་ཅན་གྱི་ཚོང་ཁང་རྒྱག་རྒྱུའི་འཆར་གཞི་བཀོད་ཡོད་པ་དེས་གནའ་བོའི་ལྷ་སའི་གྲོང་ཚོའི་བཀོད་པ་དང་རྣམ་པ་བསྒྱུར་ཏེ། རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་པའི་གྲོང་ཁྱེར་ཞིག་བཟོ་རྒྱུའི་འཆར་གཞི་གསལ་ཡོད་པ་རེད། དེ་ནས་ལྷ་ས་ནས་ཡིན་པ་ད་སྐབས་ཨ་རིར་བཞུགས་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཀྱིས་སྣེ་ཁྲིད་དེ། ལས་འགུལ་སྤེལ་སའི་གླེང་སྟེགས་གཙོ་ཆེ་བ་Change.org་གི་བརྒྱུད་ནས་ལྷ་ས་གཏོར་བཤིག་ལས་བཀག་དགོས་ཞེས་སྙན་ཞུ་ཞིག་རྒྱལ་ཚོགས་ཀྱི་གཅེས་ནོར་སྲུང་སྐྱོབ་ལས་ཁུངས་ལ་ཕུལ་རྒྱུ་ཡིན་པས། བོད་ཀྱི་མངའ་དབང་དང་རིག་གཞུང་གི་སྒྱུ་རྩལ་མཚོན་པའི་གནས་ས་རྣམས་སྲུང་སྐྱོབ་བྱས་པ་དང་དུས་མཚུངས། མི་རིགས་ཀྱི་གཅེས་ནོར་རྣམས་སྲུང་སྐྱོབ་དགོས་པ་ལས་ཡར་རྒྱས་གཏོང་རྒྱུའི་ལས་གཞི་བེད་སྤྱད་དེ་མེད་པ་བཟོ་རྒྱུ་མེད་རེད་ཅེས་མི་མང་པོས་དགོས་འདུན་བཏོན་གྱི་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་ན་རིམ་བཞུགས་སའི་ཕོ་བྲང་པོ་ཏཱ་ལ་ནི་བོད་ཀྱི་འདས་པའི་མངའ་དབང་གི་མཚོན་རྟགས་གལ་ཆེན་ཞིག་ཡིན། དེང་སྐབས་ནི་འགྲེམས་སྟོན་ཁང་ཞིག་ཆགས་ཡོད་པ་རེད། དེ་བཞིན་དུ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་གྲོང་ཁྱེར་ལྷ་སའི་ཇོ་ཁང་ནི་མི་རབས་ནས་མི་རབས་བརྒྱུད་བོད་དབུས་ཕྱོགས་དང་མདོ་སྟོད་སྨད་ཀྱི་དད་ལྡན་པས་རི་ལུང་གི་ས་རྡུལ་ལག་ཏུ་འཐུས་ནས་མཇལ་བར་ཡོང་སའི་ཆོས་དང་རིག་གཞུང་གི་ལྷ་ཁང་གལ་ཆེ་ཤོས་ཤིག་ཡིན་པ་རེད། གནའ་བོའི་གཅེས་ནོར་དེ་དག་ལ་ཕྱི་ལོ་1990་གོ་གྲངས་ཀྱི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སློབ་གསོ་དང་ཚན་རིག་རིག་གཞུང་ཚོགས་པ་སྟེ། དབྱིན་སྐད་ནང་མིང་བསྡུས་མི་ཡུ་ནེ་སི་ཀོ་ཡི་འཛམ་གླིང་གཅེས་ནོར་ས་ཆའི་ཁོངས་སུ་བཙུགས་ཡོད། སྒྱུ་རྩལ་མཁས་པ་ཚོས་ལོ་བརྒྱ་སྟོང་སོང་བའི་དངོས་པོ་ལ་དུས་རབས་སོ་སོའི་མི་ཡི་སྒྱུ་རྩལ་ལ་ལྟ་སྟངས་བསྒྱུར་ཏེ། སྐབས་རེ་གཞུང་དང་ཚོགས་པ་སོགས་ཀྱིས་སྒྱུ་རྩལ་ལ་བཅོས་བསྒྱུར་གཏོང་བ་དང་། སྐབས་རེ་སྦས་སྐུང་བྱེད་པ། ཐབས་སྡུག་ན་རྩ་མེད་བཟོ་རྒྱུ་ཆགས་ཀྱི་རེད་ཅེས་བཤད་ཀྱི་ཡོད་པ་རེད། ལོ་ངོ་1300་ལྷག་སོང་བའི་ལྷ་སའི་གནའ་བོའི་གྲོང་ཁྱེར་ངོ་མའི་ཁུལ་ནི་དེང་སང་གི་ལྷ་སའི་རྒྱ་ཁྱོན་གྱི་བརྒྱ་ཆ་2་ལས་མེད་པ་མ་ཟད། ཁང་པ་བཟོ་བཀོད་པས་བཤད་ན་ལོ་ནས་ལོ་བསྟུད་ལྷ་སའི་བོད་ཀྱི་སྲོལ་རྒྱུན་གྱི་ཁང་པ་ཉུང་ནས་ཉུང་དུ་འགྲོ་གི་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཞུ་རྒྱུར། བོད་ཁམས་ཡུལ་ཤུལ་ཁུལ་དུ་མདོ་ཁམས་ལྗང་དགུན་ཆོས་ཐེངས་14་པ་དེ་ཚོགས་ཡོད་པའི་གནས་ཚུལ་ཐོན་འདུག་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་6་པའི་ཚེས་28་ཀྱི་ཉིན་མོ་མདོ་ཁམས་ལྗང་དགུན་ཆོས་ཆེན་མོ་ཐེངས་14་པ་དེ་ཁམས་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཤུལ་མ་སྡེ་བར་དགོན་པའི་དགེ་ལྡན་ཕུན་ཚོགས་བཤད་སྒྲུབ་དར་རྒྱས་གླིང་དུ་དབུ་འཛུགས་གནང་ཡོད་པའི་གནས་ཚུལ་ཐོན་བཞག་ད་རེས་ཐེངས་འདིར་ཉིན་གྲངས་12་ཀྱི་རིང་ལ་ཚོགས་འཆར་ཡོད་པའི་མདོ་ཁམས་ལྗང་དགུན་ཆོས་འདིའི་ནང་ལ། མདོ་ཁམས་ཁུལ་གྱི་དགོན་སྡེ་ཁག་47་གྱི་བླ་སྤྲུལ་དགེ་བཤེས་དང་དགེ་འདུན་པ་1973་ལྷག་ཙམ་དང་། ད་ག་ནང་བཞིན་གཞིས་དགོན་རང་དུ་བླ་གྲྭ་300་ལྷག་ཙམ་གྱི་ཁྱོན་བསྡོམས་དགེ་འདུན་པ་ཞལ་གྲངས་2000་ལྷག་ཙམ་ཞིག་འདུ་འཛོམས་གནང་སྟེ། ཇི་ལྟར་གདན་ས་ཁག་གི་ཕྱག་བཞེས་སྲོལ་རྒྱུན་ལྟར་ཚད་མ་རྣམ་འགྲེལ་གྱི་དོན་གྱི་ཐོག་ལ་ཐོས་བསམ་དང་དོགས་གཅོད་གནང་ཡོད་པ་རེད། ད་རེས་ཀྱི་གནས་ཚུལ་དེ་འབྱུང་ཁུངས་སེ་ར་བྱེས་པ་གྲྭ་ཚང་གི་བྱ་བྲལ་ཁམས་ཚན་གྱི་སྐུ་ཞབས་ཐུབ་བསྟན་རིག་བཟང་ལགས་ཀྱིས་གསུངས་དོན་ལྟར་བྱས་པ་ཡིན་ན། མདོ་ཁམས་ལྗང་དགུན་ཆོས་ཆེན་མོ་འདི་ནི་1999་གི་ལོ་ལ་རྫ་ཆུ་ཁའི་སློབ་གཉེར་བ་འགའ་ཞིག་གི་སྣེ་ཁྲིད་འོག་ལ་ཐེངས་དང་པོ་དེ་དབོན་དགོན་པའི་ནང་ལ་དབུ་འཛུགས་གནང་ཡོད་པ་དང་། དེ་ནས་2000་ཐམ་པའི་ལོ་ལ་རྫ་ཤེལ་ཤུལ་དགོན་དུ་ཐེངས་གཉིས་པ་དེ་འཚོགས་པ་ནས་བཟུང་། ལོ་ལྟར་བསྟུད་མར་འཚོགས་ཏེ་2012་ཀྱི་ལོ་ལ་ལྗང་དགུན་ཆོས་ཐེངས་13་པ་དེ་ཐར་ཤུལ་དགོན་དུ་འཚོགས་པའི་རྗེས་སུ། ད་རེས་ཐེངས་14་པ་དེ་ཁམས་ཡུལ་ཤུལ་གྱི་དགོན་པ་འདིའི་ནང་ལ་འཚོགས་བཞིན་པ་རེད། ཉེ་ཆར་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ། ཨ་མི་རི་ཀའི་ཨི་སི་ལམ་ཆོས་ལུགས་ལྷན་ཚོགས་དང་གིལ་གིད་བོལ་ཏིས་ཐན་སློབ་གཉེར་བསྟི་གནས་ཁང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས། ཨེ་ཤི་ཡའི་ནང་ལ་ཆོས་ལུགས་དང་རིག་གཞུང་གི་མནར་གཅོད་དང་དེའི་རྐྱེན་གྱིས་གདོད་མའི་ས་ཐག་ཡུལ་མི་ཚོའི་ཐོག་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ཞིག་གོ་སྒྲིག་གནང་བའི་ནང་དོན་རགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ད་རེས་བགྲོ་གླེང་ལྷན་ཚོགས་འདིའི་བརྗོད་གཞིའི་འོག་ལ། ཕྱིའི་དབང་འཛིན་མངའ་ཁོངས་སུ་གནས་པའི་གདོད་མའི་ས་ཐག་ཡུལ་མི་རྣམས་ཀྱིས་རང་གི་ཆོས་དང་རིག་གཞུང་དེ་བཞིན་མི་རིགས་ཀྱི་ངོ་བོ་བཅས་གཅེས་འཛིན་སྲུང་སྐྱོབ་བྱེད་རྒྱུར་དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱི་ཡོད་པའི་སྐོར་ལ་གླེང་སློང་ཟབ་རྒྱས་གནང་ཡོད་པ་རེད། བགྲོ་གླེང་འདི་གོ་སྒྲིག་གནང་མཁན་སྐུ་ཞབས་སེང་གེ་ཚེ་རིང་ལགས་ནི་གིལ་གིད་བལ་ཏིས་ཐན་ཡུལ་གྱི་སློབ་གཉེར་བསྟི་གནས་ཁང་གི་གཙོ་འཛིན་ཡིན་པ་དང་། ཁོང་གིས་ཆོས་ལུགས་གཞིར་འཛིན་ཏེ་དམིགས་འབེན་མི་གསོད་ཀྱི་བྱ་ཐབས་དང་། གཞུང་གིས་གོ་སྒྲིག་བྱས་པའི་གཞིས་ཆགས་གནས་ཁང་གསར་སྐྲུན་དང་། དེ་བཞིན་ཆོས་ལུགས་བསྒྱུར་ཐབས་ཀྱི་སྲིད་བྱུས་དེ་དག་གིས། གིལ་གིད་བལ་ཏིས་ཐན་ཡུལ་གྱི་གདོད་མའི་ས་ཐག་ཡུལ་མི་རྣམས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་གནས་ཚུལ་ཞིབ་ཕྲ་ཞིག་གསུངས་ཡོད་པ་རེད། གིལ་གིད་བལ་ཏིས་ཐན་ཡུལ་འདི་ནི་ཀ་ཤི་མིར་གྱི་དམག་འཁྲུག་དང་པོ་དེ་ནས་བཟུང་དེང་སྐབས་པ་ཀི་སི་ཐན་གྱི་འཛིན་སྐྱོང་རང་སྐྱོང་མངའ་ཁུལ་ཞིག་ཏུ་གནས་པའི་པ་ཀི་སི་ཐན་གྱི་བྱང་ཕྱོགས་མཐའ་མཚམས་ཀྱི་ས་ཁུལ་ཞིག་ཡིན་པ་དང་། དེའི་བྱང་ཕྱོགས་སུ་ཨབ་གྷ་ནི་སི་ཐན་དང་། བྱང་ཤར་ངོས་སུ་ཤིང་ཅང་དང་། དེ་བཞིན་ལྷོ་ཤར་ངོས་སུ་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེ་བཅས་ས་མཚམས་ས་འབྲེལ་ཡིན་པ་རེད། ལོ་རྒྱུས་ལྟར་བྱས་པ་ཡིན་ན། མི་ལོ་སྟོང་ཕྲག་གི་སྔོན་དུ་བལ་ཏིས་ཐན་མངའ་ཁུལ་འདིའི་ནང་ལ་བོད་ཀྱི་མི་རིགས་གཞིས་སྡོད་ཆགས་ཡོད་པ་དང་། དེང་སྐབས་ཡང་བལ་ཏིས་ཐན་ཡོངས་ཀྱི་ནང་ལ་བོད་སྐད་ཆེས་བརྡ་རྙིང་ཞིག་དང་ལ་དྭགས་ཀྱི་སྐད་འདྲེས་མ་ལྟ་བུ་ཞིག་ཡུལ་སྐད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། སྐུ་ཞབས་སེང་གེ་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན། རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་སྲིད་དོན་གྱི་རྩོད་གཞི་ཡོད་བཞིན་པ་འདི་དག་དང་། མངའ་ཁུལ་འདིའི་ནང་ལ་ཤི་ཡ་དང་སུ་ཧྥི་ཁ་ཆེ་ཆོས་བརྒྱུད་ཀྱི་མི་རིགས་འབོར་ཆེན་ཞིག་གནས་སྡོད་བྱེད་བཞིན་པ་དང་། རྒྱ་གར་དང་ཨབ་གྷ་ནི་སི་ཐན་གྱི་ནང་ལ་སིམ་འཛུལ་བྱེད་རྒྱུར་མངའ་ཁུལ་འདི་ཕན་ཐོགས་གལ་གནད་ཆེ་བ་ཞིག་ཡིན་པ་དང་། དེ་བཞིན་རྒྱ་ནག་གི་ཕྱོགས་སུ་ས་ཐོག་ནས་འགྲིམ་འགྲུལ་དེ་གཅིག་པུ་ཡིན་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས། མངའ་ཁུལ་དེ་གཞན་གྱིས་སྟངས་འཛིན་བྱེད་ཡུལ་ཞིག་ཏུ་གྱུར་པ་དང་། གདོད་མའི་ས་ཐག་ཡུལ་མི་རྣམས་ཀྱི་ཐོག་ལ་དཀའ་སྡུག་ཇེ་ཆེར་འགྲོ་རྐྱེན་ཞིག་ཀྱང་ཆགས་ཡོད་ཅེས་དང་། དེ་བཞིན་རྒྱུ་མཚན་དེ་དག་ལ་བརྟེན་ནས་པ་ཀི་སི་ཐན་གྱི་ནང་ལ་མི་རིགས་དང་སྐད་ཡིག་རིག་གཞུང་གཞིར་འཛིན་པའི་མི་རིགས་ཀྱི་ཐོབ་ཐང་དང་ཁྲིམས་མཐུན་གྱི་ངོས་འཛིན་ཐོབ་ཀྱི་མེད་པ་རེད། ཡང་བགྲོ་གླེང་འདིའི་ནང་ལ་ཕེབས་བཞུགས་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་བཀའ་ཟུར་བསྟན་འཛིན་བཀྲས་མཐོང་ལགས་ཀྱིས། བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་རྒྱ་རིགས་དང་རྨང་གཞིའི་ལས་གྲྭ་ཁག་ལ་གནོད་འཚེ་མ་བྱས་པར་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི་བོད་མིའི་ཆོས་དང་རིག་གཞུང་གི་ཐོག་ལ་དམ་དྲག་དང་མནར་གཅོད་དེ་དག་ལ་ངོ་རྒོལ་བྱེད་རྒྱུར་གདམ་ག་བྱས་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་བགྲོ་གླེང་འདིའི་ཐོག་ལ་རྒྱལ་ཡོངས་བདེ་སྲུང་གཙུག་ལག་སློབ་གྲྭ་ནས་མཁས་དབང་སྐུ་ཞབས་ཐོ་མ་སི་ལེན་ཆི་གིས། རྒྱ་གར་དང་རྒྱ་ནག་པ་ཀི་སི་ཐན་བཅས་ཀྱི་ཕན་ཚུན་འབྲེལ་ལམ་ལ་རིམ་བགྲོད་འགྱུར་བ་འགྲོ་བཞིན་པ་འདི་དག་གིས་བོད་མི་དང་དེ་བཞིན་གིལ་གིཊ་སྦལ་ཏི་སི་ཐན་གྱི་ནང་ལ་གདོད་མའི་ས་ཐག་ཡུལ་མི་རྣམས་ཀྱི་ཐོག་ལ་འཕྲལ་ཕུགས་ཀྱི་ཤུགས་རྐྱེན་འདྲ་མིན་ཞིག་ཡོང་བཞིན་པའི་སྐོར་ལ་གླེང་སློང་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གླིང་ཆེན་ཨ་ཧྥེ་རི་ཀའི་མངའ་ཁུལ་དེ་ཨ་མི་རི་ཀའི་རོགས་རམ་སྐྱོབ་གསོ་ལས་འགན་ཞིག་མ་ཡིན་པར་ཚོང་འབྲེལ་མཉམ་ལས་ཀྱི་མཐུན་གྲོགས་ཤིག་ཏུ་བསྒྱུར་རྒྱུའི་སྲིད་བྱུས་དང་ངོས་འཛིན་གསར་པ་ཞིག་གསལ་བསྒྲགས་གནང་སྟེ། ཐབས་ཇུས་དང་ལམ་སྟོན་ཡང་དག་པ་ཞིག་བརྒྱུད་ནས་གླིང་ཆེན་འདིའི་མི་མང་གིས་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པའི་དུས་རབས་གསར་པ་ཞིག་སྒོ་འབྱེད་བྱེད་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་ཏེ། ཨ་ཧྥེ་རི་ཀའི་རྒྱལ་ཁབ་གསུམ་གྱི་ནང་ལ་གཞུང་འབྲེལ་གྱི་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། གྲོང་ཁྱེར་སུ་ཧྥེ་ཏོ་འདི་ནི་ལྷོ་ཨ་ཧྥེ་རི་ཀའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་འཐབ་རྩོད་ཀྱི་དུས་རིང་ལ་ལོ་རྒྱུས་ལྡན་པའི་ས་གནས་ཤིག་ཡིན་པ་དང་། སྲིད་འཛིན་ཨོ་བྷ་མ་ཡིས་ལྷོ་ཨ་ཧྥེ་རི་ཀའི་རང་དབང་འཐབ་རྩོད་འདི་ཡིས་ཁོང་རང་ཉིད་ལ་སེམས་འགུལ་ཧ་ཅང་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད། The uprising here helped open my mind to a broader world. ས་གནས་འདིར་མི་མང་གི་ངོ་རྒོལ་གྱེན་ལངས་འདིས་ངོས་རང་འོད་ཟེར་བཀྲག་མདངས་ཆེ་བའི་འཛམ་གླིང་ཞིག་མཐོང་རྒྱུར་མིག་ཕྱེ་བ་དང་། ང་ཚོས་དྲང་བདེན་དང་དྲང་བདེན་མིན་པའི་དབར་ལ་གདམ་ག་བྱེད་རྒྱུའི་འགན་འཁུར་དེ་དག་ངོས་འཛིན་བྱེད་རྒྱུར་ཕན་ཐོགས་བྱུང་། སྲིད་འཛིན་ཨོ་བྷ་མ་ཡིས་ལྷོ་ཨ་ཧྥེ་རི་ཀ་དང་ཁེ་ནི་ཡ། ཡུ་གན་ཌ་དང་ནཱི་ཇེ་རི་ཡ་སོགས་ནས་ཡོང་བའི་མི་རབས་ན་གཞོན་ཚོས་འཚོ་རྟེན་ལས་ཀ་དང་ཁོར་ཡུག་སྲུང་སྐྱོབ། དྲག་ཟིང་འཐབ་རྩོད་སོགས་ཀྱི་བར་གནད་དོན་རྒྱ་ཆེའི་སྐོར་ལ་བཀའ་འདྲི་ཞུས་ཡོད་པ་རེད། ཁེན་ཡ་ནས་ཡིན་པའི་ན་གཞོན་འདིས། Given the recent shift of trade ties of Kenya, ཉེ་ལམ་ཁེན་ཡ་ཡིས་ཤར་ཕྱོགས་སུ་ཚོང་འབྲེལ་ཁ་བསྒྱུར་བྱས་པ་འདིས་ཨ་མི་རི་ཀས་ཁེན་ཡའི་ཐོག་ལ་ཕྱི་འབྲེལ་སྲིད་བྱུས་ལ་ཤུགས་རྐྱེན་ཡོང་མིན་བཀའ་འདྲི་ཞུས་ཡོད་པ་རེད། I think everybody should be involved in Africa. རྒྱལ་ཁབ་ཚང་མས་ཨ་ཧྥེ་རི་ཀའི་ནང་ལ་འབྲེལ་ཞུགས་བྱེད་དགོས་ཀྱི་རེད། དམིགས་བསལ་དཔལ་འབྱོར་དར་རྒྱས་ཆེ་བ་དང་དམངས་གཙོའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པའི་ཨ་ཧྥེ་རི་ཀའི་ཡུལ་ཁག་གི་ནང་ལ་ཚོང་འབྲེལ་མ་རྩ་འཛུགས་འཇོག་བྱེད་དགོས་ཀྱི་རེད། གང་ལགས་ཟེར་ན་འཛམ་གླིང་གི་ནང་ལ་དཔལ་འབྱོར་འཕེལ་རྒྱས་མགྱོགས་ཤོས་རྒྱལ་ཁབ་10་ནི་ཨ་ཧྥེ་རི་ཀའི་ནང་ལ་ཡོད་རེད། Of the 10 fastest growing economies in the world are right here in Africa. ཡང་ཕྱི་ཚེས་30་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་ནང་མི་དང་ལྷན་རྒྱས་དུ་གྲོང་ཁྱེར་ཁེབ་ཊའུན་གྱི་ཉེ་འགྲམ་དུ་རུ་བིན་ཨའི་ལན་ཞེས་པའི་མཚོ་གླིང་གི་བཙོན་ར་དེར་གཟིགས་སྐོར་དུ་ཕེབས་པ་དང་། བཙོན་ཁང་འདི་ནི་ལྷོ་ཨ་ཧྥེ་རི་ཀའི་རླབས་ཆེན་དབུ་ཁྲིད་ནེལ་སན་མན་ཌེ་ལ་མཆོག་དེ་སྔ་ཡུལ་འདིའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་དབང་ལམ་ལུགས་ལ་འཐབ་རྩོད་ཀྱི་དུས་རིང་ལ་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གྱི་རིང་ལ་བཙོན་ཁང་དུ་བཞུགས་གནས་དེ་ཡིན་པ་རེད། དེའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁེབ་ཊའུན་གཙུག་ལག་སློབ་གྲྭར་གསུང་བཤད་གནང་སྟེ། གླིང་ཆེན་ཨ་ཧྥེ་རི་ཀ་ཡར་ཐོན་གོང་འཕེལ་འགྲོ་བཞིན་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལེགས་ཉེས་ཀྱི་ཁྱད་པར་ཐོག་ནས་རྒྱལ་ཁབ་ཀྱི་ཡར་རྒྱས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་ལུགས་གསུངས་ཡོད་པ་རེད། ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས། From Mali to Mogadishu, senseless terrorism. མ་ལི་ཡུལ་དང་སོ་མ་ལི་ཡ། སུ་དཱན་སོགས་དཔེ་མཚོན་དུ་དྲངས་ཏེ། འཇིགས་སྣང་གི་ཁོར་ཡུག་ཞིག་གི་ནང་ལ་ཡར་རྒྱས་ཀྱི་ཐོག་ལ་འགོག་རྐྱེན་བྱེད་ཀྱི་ཡོད་པར་བརྟེན། ཨ་ཧྥེ་རི་ཀའི་སྲིད་གཞུང་ཁག་གིས་མི་མང་གི་ཚེ་སྲོག་སྲུང་སྐྱོབ་དང་དཔལ་འབྱོར་གྱི་བདེ་སྐྱིད་བསྐྲུན་ཐབས་སུ་འགན་འཁུར་དང་འབད་བརྩོན་ཆེར་སྐྱེད་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ཌེས་མོན་ཊུ་ཊུ་དང་མཇལ་འཕྲད་གནང་སྟེ། ཁོང་གིས། སྲིད་འཛིན་ཨོ་བྷ་མ་མཆོག་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་མཁན་དབུ་ཁྲིད་ཞིག་ཏུ་འགྱུར་བའི་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། We want you to be known as having brought peace to the world. དེ་ནས་ཕྱི་ཟླ་7་པའི་ཚེས་1་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་ཤར་ཕྱོགས་ཨ་ཧྥེ་རི་ཀའི་རྒྱལ་ཁབ་ཊན་ཛེ་ནི་ཡའི་ནང་ལ་ཕེབས་ཏེ། རྒྱལ་ས་ཌར་ཨེ་སི་ལམ་གྱི་གནམ་ཐང་དུ། ཡུལ་དེའི་སྲིད་འཛིན་སྐུ་ཞབས་ཇ་ཡ་ཁ་ཁིག་ཝེ་ཏེ་གཙོས་པའི་གཞུང་འབྲེལ་གྱི་མི་སྣ་ཁག་དང་མི་མང་སྟོང་ཕྲག་མང་པོས་ཕེབས་བསུ་ཞུས་པ་དང་། དེ་བཞིན་དམག་མིའི་རོལ་དབྱངས་ཀྱི་རུ་ཁྲིད་ཀྱི་གུས་འདུད་དང་། མི་མང་ཚོས་ཨ་མི་རི་ཀ་དང་ཊན་ཛེ་ནི་ཡའི་རྒྱལ་དར་འཕྱར་བ་དང་། དགའ་བསུའི་གླུ་དབྱངས་ཕུལ་ཏེ། ཨ་ཧྥེ་རི་ཀའི་མི་རྒྱུད་ཡིན་པའི་ཨ་མི་རི་ཀའི་སྲིད་འཛིན་ཐོག་མ་སྐུ་ཞབས་ཨོ་བྷ་མ་ལ་དམིགས་བསལ་གྱི་གུས་འདུད་དང་དགའ་ཞེན་གྱི་རྣམ་པ་ཤུགས་ཆེན་ཞིག་བཏོན་ཏེ་ཕེབས་བསུ་ཞུས་ཡོད་པ་རེད། ཡང་གསར་འགྱུར་མཇུག་བསྡུ་གི་ལས་རིམ་དེ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨི་ཇིབ་ཡུལ་གྱི་ནང་ལ་ལོ་གཅིག་གི་སྔོན་དུ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ཏེ་སྲིད་དབང་གཅིག་སྡུད་དབང་འཛིན་པ་ཞིག་ཕྱིར་འབུད་བཏང་བའི་ས་གནས་རྒྱལ་ས་ཁ་རུའི་ཐ་ཧི་རི་རང་དབང་ཐང་ཆེན་གྱི་ཐོག་ལ་ད་རེས་བསྐྱར་དུ་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། རེས་ཀྱི་སྐབས་འདིར་དམངས་གཙོའི་འོས་འདེམས་བྱས་པའི་སྲིད་འཛིན་མོ་ཧ་མད་མོར་སི་སྲིད་དབང་ནས་དགོངས་ཞུ་བྱེད་དགོས་པའི་ངོ་རྒོལ་སྐད་འབོད་བྱེད་ཀྱི་ཡོད་པ་རེད། ཨི་ཇིབ་ཀྱི་མི་མང་ཚོས་སྲིད་འཛིན་མོར་སི་གི་གཞུང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པ་སླར་གསོ་བྱེད་མ་ཐུབ་པ་དང་། ཁོང་དང་ཁོང་གི་སྲིད་དོན་ཚོགས་པ་Muslim Brotherhood ཁ་ཆེ་སྤུན་ཟླ་ཚོགས་པས་2011ལོའི་མི་མང་གི་གྱེན་ལངས་གསར་བརྗེའི་རྩ་དོན་དམིགས་ཡུལ་དེ་དག་འགྲུབ་ཐུབ་ཀྱི་མེད་པའི་སྐྱོན་བརྗོད་བྱས་ཏེ། སྲིད་འཛིན་མོར་སི་སྲིད་དབང་ནས་ཕྱིར་འདོན་བྱེད་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨི་ཇིབ་ཀྱི་དྲག་པོའི་དམག་སྤྱི་ཨབ་དེལ་ཧྥ་ཏཱ་ཡིས། སྲིད་འཛིན་མོ་ཧ་མད་མོར་སི་དང་ཕྱོགས་འགལ་ཤོག་ཁག་གཉིས་ཀྱིས་ཆུ་ཚོད་48གྱི་ནང་ཚུད་འགལ་ཟླའི་འཐབ་རྩོད་དེ་དག་ཐག་གཅོད་བྱེད་དགོས་པའི་དུས་བཀག་མཐའ་འདོམས་ཀྱི་གསལ་བསྒྲགས་བྱས་པའི་རྐྱེན་གྱིས། སྲིད་དོན་རྙོག་གཞི་དེ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། དེའི་བར་ན་སྲིད་འཛིན་མོར་སི་ལ་རྒྱབ་སྐྱོར་བ་མི་མང་དང་ཕྱོགས་འགལ་ཤོག་ཁག་གི་མི་མང་སྟོང་ཕྲག་མང་པོས་སྲང་ལམ་གྱི་ཐོག་ལ་ངོ་རྒོལ་འཐབ་འཛིང་བྱེད་བཞིན་པའི་དྲག་ཟིང་འདིའི་རྐྱེན་གྱིས། ཨི་ཇིབ་འདི་བཞིན་ངེས་གཏན་མེད་པའི་གནས་སྟངས་ཤིག་གི་ཕྱོགས་སུ་འགྲོ་བཞིན་པ་དང་། དཔྱད་ཞིབ་པ་ཚོས་རིང་མིན་ཉིན་ཤས་ཀྱི་ནང་ཚུད་ལ་ཡུལ་དེའི་དྲག་པོའི་དམག་དཔུང་གིས་སྲིད་འཛིན་མོར་སི་གི་སྲིད་དབང་གི་མདུན་ལམ་དེ་ཐག་གཅོད་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་གནས་ཚུལ་ཁག་གསན་རོགས་གནང་། ད་ནང་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་དང་དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གསན་རྒྱུ་དང་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚང་མ་བདེ་ལེགས། འདས་པའི་གཟའ་འཁོར་ནང་རྒྱ་ནག་གི་ནུབ་བྱང་གི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་དུ་ཡུ་གུར་བ་དང་རྒྱ་ནག་གཞུང་གི་ཉེན་རྟོག་དབང་འཛིན་པའི་བར་དྲག་ཟིང་གི་གནད་དོན་རིམ་པ་གཅིག་དང་མགྱོགས་མྱུར་རྒྱ་ནག་གཞུང་གིས་དམ་དྲག་བཀོད་འདོམས་རྒྱ་ཆེ་བྱས་ཡོད་འདུག་གནས་ཚུལ་དེ་ཚོ་བྱུང་བའི་རྗེས་ལ་རྒྱལ་ས་ཨུ་རུ་མུ་ཆི་གཙོས་པའི་ཡུ་གུར་བའི་ས་གནས་ཁག་ཏུ་རྒྱ་ནག་གཞུང་གི་ཉེན་རྟོག་དམག་དཔུང་ཕོན་ཆེ་བཏང་སྟེ་ཡོད་པ་མ་ཚད། ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་ཆུང་གཅིག་ཀྱང་སླེབས་ཏེ་ཡུ་གུར་བའི་ཁྲོད་ནས་རྒྱ་ནག་གཞུང་ལ་གྱེན་རྒོལ་བྱུང་བ་དེ་ཚོ་འཇིགས་སྐུལ་སྒྲིག་འཛུགས་ཀྱི་གནད་དོན་ལ་འགྲེལ་བརྗོད་སྤེལ་བ་སོགས་བྱུང་བཞིན་ཡོད་པས། དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དུ་ཡུ་གུར་བའི་གནས་སྟངས་དང་རྒྱ་ནག་གི་མི་རིགས་སྲིད་བྱུས་སོགས་ཀྱི་ཐད་ལ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་རེས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཡུ་གུར་བའི་ཡུལ་དུ་གནས་ཚུལ་བྱུང་བ་དེ་ཚོ་རྒྱ་ནག་གཞུང་རང་གིས་དམིགས་བསལ་མགྱོགས་པོ་ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་དགོས་ཡ་དང་། ཡང་གསར་འགྱུར་བརྒྱུད་ལམ་ནང་དུ་དོ་སྣང་ཆེན་པོ་བྱས་པ་དེ་ཨ་ལས་ག་འདྲ་རེད་ཅེ་ན། ད་དེ་མ་ཚང་ཅིག་གི་འདི་ཤིན་ཅང་ནང་ལོགས་ལ་ཡ་2008ལ་ཡ་ད་གནས་ཚུལ་ཆེན་པོ་བྱུང་བའི་རྗེས་ལ་ཡིན་ན། འདི་ཅིག་གི་མི་བསད་པའི་གནས་ཚུལ་འདི་ཡིན་ན་ཐེངས་མང་པོ་ཞེ་པོ་བྱུང་ཡོད་རེད། ད་རིང་ཐེངས་མ་དང་པོ་གང་ཡང་མ་རེད། ད་ཡིན་ན་ད་རིང་ཁ་སང་ཅིག་ག་ཚོད་རེད། དོ་སྣང་དམིགས་བསལ་ད་ཕྱི་ལོགས་དང་ནང་ལོགས་གཉིས་ཆ་ནས་ཡོང་ཡག་དེ་ཡིན་ན་རྒྱུ་མཚན་ཁ་ཤས་ཡོད་ས་རེད། དང་པོ་དེ་ཡིན་ན་ད་ད་ལྟའི་དེ་ཟླ་བ་དེ་ཚེས་པ་5འི་ཉིན་ཀ་དེ་ཡིན་ན་ཤིན་ཅང་ནང་2008ལོ་ལ་ཡ་ད་ཨུ་རུ་མུ་ཆི་ལ་ཡ་ཅིག་དོན་རྐྱེན་ཆེན་པོ་ཞེ་པོ་བྱུང་ནས་ལོ་40ཕྱིན་པའི་ཡིན་ན་དུས་ཚོད་ཀྱི་དུས་དྲན་དེ་སླེབས་ཀྱི་ཡོད་ཙང་རྒྱ་ནག་གཞུང་གིས་དོ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་འདྲ། ཕྱོགས་གཉིས་པ་ནས་ཡིན་ན་ད་འདས་པའི་ཅིག་གི་ཉི་མ་ཁ་ཤས་ཤིག་རང་ནང་ལོགས་ལ་ཡ་གནས་ཚུལ་ཆེ་རུ་ཅིག་གསུམ་བྱུང་སོང་ཨ། གཉིས་ནང་ལོགས་ལ་ཡ་མི་འདས་གྲོངས་སོང་པའི་གྲངས་ཀ་དེ་ཚོའི་མི་35དང་ད་ཁ་ཤས་ཟེར་ཡ་བྱས་ན་ཁྱོན་བསྡོམས་མི་50ང་གྲངས་ལ་ཡ་འདས་གྲོངས་སོང་ཤག་ཟེར་སྐོར་བྱས་ཙང་གྲངས་ཀ་དེ་བྱས་པ་ཡིན་ན་མང་པོ་ཅིག་རེད། དེའི་སྒང་དེ་ཡིན་ན་ད་ད་རེས་ཁ་སང་ཡིན་ན་ཅིག་རྒྱ་ནག་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་ག་ཚོད་དབང་ཆ་གསར་པ་ཟིན་པའི་རྗེས་ལ་ཡིན་ན་ད་གནས་ཚུལ་མང་པོ་ཅིག་ལ་ཡ། ཅིག་གི་གཞུང་རང་གིས་དོ་སྣང་བྱེད་ཡ་དེ་ཡིན་ན་དེ་སྔོན་དང་མ་འདྲ་གི་ཡང་དོ་སྣང་གསར་པ་བྱེད་འདུག་ཨ། བྱས་ཙང་གནས་ཚུལ་དེ་ཚོ་མང་པོ་ཅིག་ཕྱོགས་མང་པོ་ཞིག་ནས་བསྡུས་མེད་འགྲོ་བསམ་གྱི་འདུག་ད་རེས་ཞི་ཅིན་ཕིང་གིས་ཐད་ཀར་པེ་ཅིང་དུ་དེ་ཡུ་གུར་བའི་ཡུལ་དུ་གནས་ཚུལ་ལྷག་པ་དང་པེ་ཅིང་དུ་ཚོགས་འདུ་འཚོགས་པ་སོགས་དེ་ཚོ་གཟིགས་དུས་ཙམ་པ་ཞི་ཅིན་ཕིང་གིས་རྒྱ་ནག་གི་དབང་ཆ་ལེན་པ་ནས་བཟུང་བྱས་ད་དབང་ཆ་ཆ་ཚང་བཟུང་བ་ནས་བཟུང་བྱས་རྒྱ་ནག་གི་དམར་ཤོག་ཚོགས་པའི་དབང་སྒྱུར་འོག་ལ་ཡོད་པའི་མི་རིགས་སྲིད་བྱུས་ཀྱི་གནས་སྟངས་ཐོག་ནས་ད་ཛ་དྲག་གནས་ཚུལ་དང་པོ་དེ་ཆགས་ཀྱི་ཡོད་ན། འདི་ད་འདིར་ལབ་ཆོག་གི་འདུག་བསམ་གྱི་འདུག་མ་ཚང་ཅིག་གིས་ཞི་ཅིན་ཕིང་གིས་དབང་ཆ་ཟིན་པའི་རྗེས་ལ་ཡིན་བོད་ལ་ཡང་རང་ལུས་མེར་སྲེག་གི་གནས་ཚུལ་འདི་མང་པོ་བྱུང་བ་དེ་ལས་ཡིན་ནའི་ད་རིང་འདི་ནི་ཛ་དྲག་ཆེ་ཤོས་ཀྱི་གནས་ཚུལ་ཅིག་གི་བྱས་ཙང་འདི་ཡིན་ན་ངས་བྱས་ན་གནད་འགག་ཅིག་གལ་ཆེན་པོ་ཅིག་ཆགས་ཡག་ཅིག་ཡིན་ན་ད་ཞི་ཅིན་ཕིང་ཡིན་ན་ག་ཚོད་ལ་ཅིག་དབང་ཆ་ཟིན་པའི་རྗེས་ལ་ཡིན་ན་ཨ་ནི་ཅིག་མི་རིགས་གནད་དོན་ཐོག་ལ་ཡང་སྲིད་བྱུས་ག་འདྲ་རེ་འཛིན་ཡོང་བསམ་མི་མང་པོ་ཞེ་པོ་ཅིག་གིས་བལྟས་བྱས་བསྡད་ཡོད་རེད། དེ་འདྲ་ཅིག་བལྟས་པའི་སྐབས་དང་ལྷག་པར་དུ་ཡིན་ན་ཉེ་དུས་ཡིན་ན་རྒྱ་ནག་གི་ཨ་ནི་དམར་ཤོག་གི་འགོ་ཁྲིད་མཐོ་ཤོས་ནང་ལོགས་ལ་ཡང་ལྷག་པར་དུ་དབུས་ཆབ་སྲིད་རྒྱུན་ལས་ནང་ལོགས་ལ་ཡིན་ན་རྒྱུན་དུ་ཁོ་རང་ནས་ད་རྒྱ་ནག་གི་ཅིག་གི་མི་རིགས་ཀྱི་ས་ཁུལ་དང་གནས་ཚུལ་གལ་ཆེན་པོ་འདི་ཁོང་ཚོ་ལ་ཡང་འཛིན་སྐྱོང་བྱེད་མཁན་གྱི་ཨ་ནི་ལས་དོན་ཚོགས་ཆུང་ཁ་ཤས་ཡོད་རེད། དཔེར་ན་ཆ་བཞག་ན་ཐའེ་ཝན་དང་ཧོང་ཀོང་གི་ལས་དོན་ཚོགས་ཆུང་དང་ཡང་རྒྱ་ནག་གི་ཕྱི་འབྲེལ་གྱི་ལས་དོན་ཚོགས་ཆུང་དང་བོད་ཀྱི་ལས་དོན་ཚོགས་ཆུང་དང་ཤིན་ཅང་ལས་དོན་ཚོགས་ཆུང་སོགས་ཡོད་རེད། བྱས་ཙང་ཀ་བོད་ཀྱི་ལས་དོན་ཚོགས་ཆུང་དང་ཤིན་ཅང་ལས་དོན་ཚོགས་ཆུང་འདི་ནི་སྔ་མོ་ཡིན་ན་ དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ཀྱི་འགོ་ཁྲིད་མ་འདྲ་མ་འདྲ་ཅིག་བྱེད་ཀྱི་རེད། ད་འདི་ཉིན་དེ་ཡིན་ན་བོད་དེ་ཅཱ་ཆིང་ལིང་དང་ཨ་ནི་ག་ཚོད་རེད། ཤིན་ཅང་དེ་ཀྲོའུ་ཡུང་ཁང་བྱས་པ་རེད། ད་ཡིན་ན་ད་རིང་ཉེ་དུས་རང་ཨ་ནི་ཞི་ཅིན་ཕིང་གིས་ཡིན་ན་ཤིན་ཅང་དང་བོད་གཉིས་ཆ་ལོག་ཡིན་ན་ཡུས་ཀྲེང་ཧྲེང་ལ་ཡ་ད་རྒྱ་ནག་ཆབ་སྲིད་གྲོས་ཚོགས་འགོ་ཁྲིད་དེ་བསྐོས་འདུག་ག་དེ་བསྐོས་པའི་རྗེས་ལ་ཡིན་ན་ད་ཡུས་ཀྲེང་ཧྲེང་གིས་ཨ་ནི་ད་མི་རིགས་སྲིད་ཇུས་ཡིན་ནའི་འདྲ། ཨ་ནི་ཞི་ཅིན་ཕིང་གིས་ཡིན་ན་མི་རིགས་ཀྱི་གནད་དོན་ཐོག་ལ་ཡ་མི་གང་ག་ལོག་གིས་ག་འདྲ་ཅིག་བལྟས་ཡོང་བསམ་པའི་སྐབས་དེ་ཡིན་ན། ད་ཤིན་ཅང་ལ་ཡང་གནས་ཚུལ་བྱུང་དུས་ཙམ་པ་ཡིན་ན་མི་རིགས་གནད་དོན་ཐོག་ཕལ་ཆེར་དབུས་ཆབ་སྲིད་རྒྱུན་ལས་ཁང་གི་ཛ་དྲག་གི་ཕལ་ཆེར་ཚོགས་འདུ་དམིགས་བསལ་ཚོགས་པ་དེ་ཕལ་ཆེར་ད་རིང་དང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་གང་ག་ནས་ལྟ་དུས་ཙམ་པ་དེ་དོན་སྙིང་ཆེན་པོ་ཞིག་དང་མི་གང་ག་ལོག་གིས་ད་རིང་ཤིན་ཅང་ནང་ལོགས་ཀྱི་གནས་ཚུལ་དེ་ཐག་གཅོད་བྱེད་སྟངས་དེ་ནས་ཡིན་ན་གཅིག་བྱས་ན་ཞི་ཅིན་ཕིང་དང་ཨ་ནི་གཙོ་བྱས་པའི་ཡུས་ཀྲེང་ཧྲེང་དང་དེ་ཚོའི་མི་དེ་ཚོའི་ཨ་ནི་འགོ་ཁྲིད་དེ་ཚོའི་བསམ་བློའི་བཏང་སྟངས་དང་ལས་ཀའི་བྱེད་ཕྱོགས་ཅིག་མཚོན་གྱི་རེད་བསམ་གྱི་ཡོད་ས་རེད། ད་ཡིན་ནའི་ད་ལྟ་ཕྱི་ལ་ཡ་ད་ང་ཚོ་ནང་ལོགས་ལ་ད་དངོས་གནས་ཁོང་ཚོ་སྐད་ཆ་ག་རེ་བཤད་ཡོད་མེད་ཤེས་ཀྱི་མ་རེད་པ། ཕྱི་ལ་མར་བཏོན་པ་དེ་ཚོ་བལྟས་པ་ཡིན་ན་ཞི་ཅིན་ཕིང་གིས་ཨ་འདི་པེ་ཅིང་ཚོགས་པའི་ཚོགས་འདུ་དེ་ཡིན་ནའི་རེད། ཡང་ཡུས་ཀྲེང་ཧྲེང་གིས་ཡ་ཁོ་ཨུ་རུ་མུ་ཆི་སླེབས་ཚར་བའི་རྗེས་ཀྱི་གཏམ་བཤད་ད་ཕྱི་ལ་བཏོན་ཕྱོགས་དེ་ཚོ་བལྟས་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་སྔ་མོ་དང་མ་འདྲ་གི་འདི་བསམ་བློ་འདི་གས་དང་ཅིག་སྐད་ཆ་བཤད་སྟངས་དང་འདི་གང་ཚིག་དེ་ཚོ་གང་ག་ལོག་སྔ་མོ་ནང་བཞིན་ཅིག་དྲག་ཤུགས་བེད་སྤྱོད་བཏང་ཡ་དང་ཅིག་མེ་མདའ་བརྒྱབ་སྟེ་མི་བསད་ཡ་དང་ད་དེ་འདྲ་ཅིག་གང་ལྟར་འཇིགས་སྐུལ་རིང་ལུགས་ཅིག་བྱས་ཟེར་ཡ་དེ་གས་དེ་མི་ཤེས། སྐྱོན་དེ་གང་ག་ཕྱི་ལོགས་སྐྱོན་འཛུགས་བྱས་དེ་ཚོ་མི་ཤེས་གསར་པ་ཅིག་གས་འདི་ཚོ་གཏན་མཐོང་ཡ་མེད་པའི་བཟོ་འདྲ་འདུག་འདས་པའི་ལོ་60་དེ་གའི་དེ་ནང་ལ་ཡུ་གུར་ཡུལ་དང་ཨ་ནི་བོད་ཀྱི་ཡུལ་ལ་ཡ་རྒྱ་ནག་གི་འཛིན་སྐྱོང་བྱེད་སྟངས་འདི་འགྲིག་གི་མི་འདུག་སྲིད་ཇུས་དེ་ལ་རྒྱ་ནག་ཁོ་རང་ཚོ་དམར་ཤོག་ཚོགས་པ་རང་གི་ངོས་ནས་ཡིན་ནའི་ནང་ལོགས་ཚོགས་མི་ཡིན་ནའི་སྲིད་ཇུས་འགྱུར་བ་གཏང་དགོས་འདུག་ཟེར་ཡ་དང་ཨ་ནི་འདི་འདྲའི་བསམ་ཚུལ་མང་པོ་ཅིག་ཐོན་ཡོད་རེད། དེ་ལས་མུ་མཐུད་ནས་རྒྱ་ནག་གཞུང་གི་སྲིད་ཇུས་འདི་ད་ག་ཅིག་ཕྱི་ལོགས་ཀྱི་རྣམ་པ་ཆ་ནས་མཁྲེགས་པོ་འདུག་གནས་དུས། སླར་ཡང་ད་དཔེར་ན་ད་ལྟ་ཡུ་གུར་བའི་ཡུལ་ནས་ངོ་རྒོལ་དེ་འདྲའི་ལངས་ཡོང་དུས། ད་རེས་དཔེར་ན་དེ་ཆེས་མཐོའི་འགོ་ཁྲིད་དེ་ཚོ་བཏང་འདྲ་བྱས་པའི་སྐབས་དེ་སྲིད་བྱུས་དེ་ལ་ཡ་གཅིག་འོག་ནས་འགྱུར་ལྡོག་འདྲ་བོ་ཅིག་ཡང་ཁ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 ་བཏང་པའི་བཟོ་འདྲ་མངོན་གནང་གི་འདུག་གས། ད་སྤྱིར་བཏང་ཆ་ནས་ཕྱིར་ནས་བལྟས་པ་ཡིན་ན་འདི་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། གཅིག་གིས་འདི་ཡུས་ཀྲེང་ཧྲེང་མི་སྒེར་ཕྱིན་བྱས་སྐད་བཤད་པ་ནི་རེད། ཨ་ནི་ཞི་ཅིན་ཕིང་གིས་འདི་ཕ་གིའི་ཆབ་སྲིད་ཀྱི་ག་ཚོད་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ད་འདི་ཤིན་ཧྭ་དང་མ་བཏོན་པའི་ཚིག་གཉིས་གཅིག་གཉིས་ཅིག་ལས་མི་འདུག་ཨ། དེ་ཚོ་བལྟས་པ་ཡིན་ན་ད་འགྱུར་ལྡོག་རྩ་བ་ནས་མི་འདུག་བསམ་གྱི་འདུག་ད་ཡིན་ན་ལས་གནས་ཚུལ་ག་ཚོད་རེད། རྒྱ་ནག་ཕྱི་ཁྱོན་ཡོངས་ཀྱི་མི་རིགས་འཛིན་པའི་སྲིད་བྱུས་དེ་ཡིན་ན་དྲག་ཤུགས་དང་དེ་ཚོ་བེད་སྤྱོད་བཏང་སྟེ་ད་སྡུག་རུ་སྡུག་རུ་མི་ཤེས་ཡར་ཕྱིན་པའི་རྣམ་པར་ཕྱིན་མི་འདུག་ཨ། ཡིན་ན་ལས་དེའི་འོག་དེ་བལྟས་པ་ཡིན་ན་ངས་བྱས་ན་རྒྱ་ནག་ནང་ལོགས་ལ་འགྱུར་ལྡོག་མ་ཕྱིན་པ་ཅིག་མ་རེད་ཤག་དེར་གལ་སྲིད་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཁ་ཕྱོགས་ག་འདྲ་ཞིག་འགྲོ་དགོས་མེད་སྐོར་ལ་ཡ་བགྲོ་གླེང་མང་པོ་བྱུང་གི་བྱུང་གི་རེད། ད་ག་ནང་བཞིན་གྱི་ནི་མི་རིགས་སྲིད་བྱུས་དེ་ལས་དེའི་སྔོན་དང་མ་འདྲ་དངོས་གནས་བགྲོ་གླེང་ཆེན་པོ་ཞེ་པོ་བྱུང་གི་འདུག་སྤྱིར་བཏང་རྒྱ་མིའི་ད་ག་ཚོད་རེད། མི་མང་ནང་ལོགས་ལ་ཡ་མཐོང་ཚུལ་དེ་སྔ་དཔེར་ཆ་བཞག་ན་2008་དང་ད་ལྟ་མ་འདྲ་ཡིན་ན། ཅིག་འགྱུར་ལྡོག་ཕྲན་བུ་ཕྱིན་པ་མ་ཟད། ལྷག་པར་དུ་ཡིན་ན་ངས་ད་བལྟས་པ་ཡིན་ན་པེ་ཅིང་དང་འབྲེལ་བ་ཡོད་པའི་རྒྱ་ནག་གི་ད་མི་རིགས་སྲིད་བྱུས་དང་སྲིད་བྱུས་བཏིང་མཁན་གྱི་འགོ་ཁྲིད་གཙོ་བོ་མེད་པ་ཡིན་ནའི་ལས་དེའི་འོག་ཏུ་ཡོད་པའི་སྲིད་བྱུས་ཀྱི་ཨ་ནི་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་ད་ཤེས་ཡོན་ཅན་དང་དེ་ཚོའི་ནང་ལོགས་ལ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་གཞུང་གིས་ཤིན་ཅང་འཛིན་པའི་སྲིད་བྱུས་ཡིན་ནའི་འདྲ། ལྷག་པར་དུ་ཡིན་ན་བོད་ལ་འཛིན་པའི་སྲིད་བྱུས་འདི་ལ་ཡ། སྐྱོན་བརྗོད་ཁོ་རང་ཚོ་ནང་ལོགས་ལ་ཡང་ད་ག་འདྲ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་མ་ཟད། ཕྱི་ལ་རང་དོན་བྱས་ཡིན་ན་བྱེད་མཁན་དེ་མང་མང་དང་ཡང་ཅིག་བསམ་འཆར་གསར་པ་འདི་ད་སྲིད་བྱུས་འདིར་འགྱུར་ལྡོག་ག་འདྲ་འགྲོ་དགོས་ཡོད་མེད་སྐྱོན་བརྗོད་གཅིག་པོ་མ་ཡིན་པ་འདི་འདྲའི་མང་པོ་ཞེ་དྲག་ཡོང་གི་འདུག་ཉེ་དུས་དཔེར་ན་ཆ་བཞག་ན་ཧོང་ཀོང་གི་གསར་ཤོག་ཅིག་གི་ཐོག་ལ་ཡང་ཡིན་ན་རྒྱ་ནག་དམར་ཤོག་གི་ག་ཚོད་རེད། སློབ་གྲྭ་ཆེན་མོའི་ཨ་ནི་དགེ་རྒན་ཆེན་མོ་ཅིང་ཝེ་ཟེར་དེ་ཡིན་ན་ད་ག་འདྲ་བོད་རྒྱའི་གྲོས་མོལ་དེ་བསྐྱར་གསོ་བྱེད་དགོས་འདུག་ཟེར་ཡ་འདི་ད་ཁོ་རང་གི་བསམ་འཆར་ཅིག་གི་རིམ་པ་ཞིག་བཏོན་ཤག་ད་བསམ་འཆར་དེ་ཚོ་དངོས་གནས་རྒྱ་ནག་གཞུང་གི་ལྟ་ཚུལ་ག་འདྲ་ཡོང་གི་ཡོད་མེད། ག་འདྲ་ང་ཚོ་ད་ཧ་གོ་གི་མ་རེད། དེ་ལས་ཡིན་ནའི་ལས། དེ་ཚོ་གང་ག་ནས་བལྟས་པ་ཡིན་པ་ཡིན་ན་ངས་བྱས་ན་ད་ལྟ་རྒྱ་ནག་གཞུང་གིས་ད་ཅིག་བོད་ལ་འཛིན་པའི་སྲིད་བྱུས་དང་ཤིན་ཅང་འཛིན་པའི་སྲིད་བྱུས། ལྷག་པར་དུ་བོད་ལ་འཛིན་པའི་སྲིད་བྱུས་དེ་ཡིན་ན་ངས་བྱས་ན་ལམ་ཁ་སུམ་མདོ་ཁ་ལ་སླེབས་བསྡད་པའི་བཟོ་ལྟ་ཅིག་མཐོང་གི་འདུག་མི་ཤེས། དེ་རྦད་སྲིད་བྱུས་དེ་ཁོ་ཚོས་གཏན་ལ་ཕབ་རྡོ་ནང་བཞིན་ཆགས་འགྱུར་ལྡོག་འགྲོ་ཡ་མེད་པ་ཅིག་མ་ཡིན་པར་ད་གང་ལྟར་ཅིག་ཚང་མ་ལོག་གས་ད་ད་ལྟ་འགོ་ཁྲིད་གསར་པ་ཞི་ཅིན་ཕིང་དང་ལྷག་པར་དུ་ཡུས་ཀྲེང་ཧྲེང་ང་ཚོ་མང་པོ་ཅིག་གོ་ཡག་བྱས་པ་ཡིན་ན་ཡུས་ཀྲེང་ཧྲེང་དེ་སྔོན་ལ་ཅཱ་ཆིང་ལིང་དང་མ་འདྲ་ཡིན་ན་ཅིག་གི་བོད་དོན་དང་དེ་ཚོ་ལ་ཡ། གང་ལྟར་དོ་སྣང་ཆེན་པོ་ཞེ་པོ་བྱས་བྱས་འདུག་པ་ལ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་དྲིས་ཀྱི་ཡོད་ས་རེད། དེ་ཚོ་ཚང་མ་བལྟས་པ་ཡིན་ན་ད་གང་ལྟར་ཅིག་སྲིད་བྱུས་ལྷུག་ཡངས་འགྲོ་རུ་བྱས་ཏེ་ངེས་པ་འདི་ག་གེ་ཡོད་མ་རེད། ལ་ཡིན་ནའི་ལས་སྲིད་བྱུས་འདི་ལ་ཡ་བསྐྱར་ཞིབ་བྱས་དོ་སྣང་གསར་པ་བྱེད་ཡག་གི་དུས་ཚོད་ཅིག་ཡིན་པ་ཡིན་ན་ད་གང་ལྟར་མངོན་གསལ་དོད་རུ་དོད་འགྲོ་གི་བསམ་གྱི་འདུག་ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་གླེང་གཙོ་གཉེར་གནང་གི་རེད། ད་ལྟ་ལི་ཐང་པ་མདའ་དཔོན་ཟུར་པ་རྭ་ཁྲི་ངག་དབང་གི་མི་ཚེའི་ལོ་རྒྱུས་ཚན་པ་གཅིག་དང་། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་འགོ་ཚུགས་སྟངས་བཅས་ལ་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་ཞིག་སྟོན་རྒྱུ་ཡིན། གཤམ་ལ་སྟོན་རྒྱུའི་བརྙན་འཕྲིན་ཚན་པ་དེ་ཉེ་ཆར་མདའ་དཔོན་ཟུར་པ་རྭ་ཁྲི་ངག་དབང་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་སྐབས་སུ་ང་ཚོས་བཅར་འདྲི་ཞུས་པ་ཡིན། མདའ་ཟུར་རྭ་ཁྲི་ངག་དབང་ལགས། ཁྱེད་རང་དེ་རིང་འདི་ང་ཚོ་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་ཁྱེད་རང་ སྐྱེས་ས་ཕ་ཡུལ་དེ་ག་བ་ག་བ་རེད། དེ་ནས་ཆུང་ཆུང་སྒང་ལས་ཀ་ག་རེ་ག་རེ་བྱས་ཡོད་མེད་དེ་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། ང་སྐྱེས་ས་ཁམས་ལི་ཐང་གི་ར་བ་འབྲང་ལ་གྲོང་པ་ཟེར་བའི་དེའི་ནང་དུ་ངའི་པ་ཕ་དེ་དེའི་དཔོན་པོ་རེད། པ་ཕ་མིང་ལ་ཕུན་ཚོགས་རིན་ཆེན་ཡིན་ལ་མ་སྒྲོལ་མ་ཆོས་འཛོམས་གཉིས་ཀྱི་བུ་བྱས་ར། དེ་ནས་ནི་ང་ལོ་ཕལ་ཆེར་དྲུག་བདུན་བརྒྱད་དགུ་ཙམ་དགུ་གི་ཐོག་ལ་ཨ་ནི་ང་ལི་ཐང་དགོན་པ་ནང་ནས་གྲྭ་པ་ཞུགས་པ་རེད། གྲྭ་པ་ཞུགས་དུས་དང་པོ་ངའི་མིང་ལ་ཤ་མིང་ལ་དེ་ཨོ་རྒྱན་ཚེ་འཕེལ་ཟེར། ཨ་ནི་རབ་བྱུང་སྒྲུབ་དུས་དགེ་ཚུལ་གྱི་སྡོམ་པ་ལེན་དུས་དེ་ནི་ངག་དབང་ཀུན་མཁྱེན་ཟེར་ནས། ཨ་ནི་ར་ཕྲུག་ཚང་ཟེར་ཏེ་ར་ཕྲུག་ངག་དབང་ཀུན་མཁྱེན་ཟེར་ཏེ། མིང་ཐོགས་སྟངས་དེ་འདྲ་ཅིག་རེད། དེ་ནས་ལོ་དགུ་གི་ཐོག་ནས་ངས་ཆོས་ཀྱི་སློབ་སྦྱོང་ནས་བཟུང་ནས་ལོ་14་བར་དུ་ལི་ཐང་དགོན་པ་གི་ཆོས་ཀྱི་སློབ་སྦྱོང་ནང་ནས་ཡག་པོ་བསླབས། ལོ་14་ཙམ་ནས་དེ་ནས་ལི་ཐང་དགོན་པ་གི་དགོན་པ་ཆེ་པོ་རེད། ཕྱི་པ་བསྐོས། ཕྱི་པ་བསྐོས་དུས་ཕྱི་པ་གི་ལས་འགན་དེ་ཆེ་པོ་རེད། ཕྱི་པ་དེ་ལོ་གསུམ་བཟོ་དགོས་རེད། ལོ་གསུམ་དེ་གང་ག་ཕྱི་པ་གི་དེ་ཚོང་གི་རྟགས་དང་པ་ཅིག་དེ་ཁེ་བཟང་གི་རྟགས་མཐོང་དགོས་ཚོད་ལ་ལྷ་མོ་ཡོད་ཚོད་ཚོད་ཅིག་གར་བྱས་ན་ཆོག་ག་རེད། དེ་འདྲ་ཚོ་དེ་ཚོང་རྟགས་ཚང་མ་རྟགས་ཚད་འདུག་དོ། རྒྱ་ནག་གི་ད་ལྟ་ཡུན་ནན་གྱི་ས་དང་ཟེར་ས་རེད། འོ་དེ་ཁག་གཉིས་དེ་ལ་འགྲོ་མི་ཐུབ། འགྲོ་རྒྱུ་དེ་ལྷ་ས་དེ་ཚེ་ཚོ་འགྲོ་དགོས་རེད། ད་ང་དེ་ས་དང་མ་ད་ཚེ་མདོ་གཉིས་ལ་ཚོང་མང་པོ་ཕྱིན་པ་ཡིན། ཚོང་ཡག་པོ་བྱུང་སོང་བས། ཚོང་ཡག་པོ་བྱུང་སོང་། ཚོང་དཔེ་ཡག་པོ་བྱུང་བ་རེད་པ། ཚོང་གི་ཐོག་འདིར་ར་ཕྲུག་ངོ་ཚོང་ཟེར་ཚེ་དེ་གང་ག་ཅིག་སྐད་གྲགས་ནས་བཟོ་དེར། བྱས་ཙང་གི་དེ་ནས་ལོ་20་ལོ་གསུམ་གྱི་དེ་བཟོ་དགོས། ལོ་21་གི་ཐོག་ནས་ད་ངས་ཆུ་ཚོད་རྩིས་ཕར་ཁྲིད། ཨ་ནི་ཡང་ལི་ཐང་དགོན་པ་གི་ལས་སྣེ་རྫོགས་ཡ་ཡོད་མ་རེད། རྒན་སོང་སྐྱབས་རྗེ་དང་དོ་དམ་པ་ཟེར་དེ་ལོ་བཞི་བཟོ་དགོས། ལོ་གཉིས་གཉིས་བཞི་བཟོ་དགོས། དེ་ནས་ནི་དོ་དམ་པ་དེ་བཟོ་དུས་ལོ་22་ནས་ངས་རྒན་སོང་གི་དེ་བྱས་དུས་རྒྱ་མཐོན་པོ་ད་ཚོད་མདོ་ནས་འོང་དུས་ང་རྒན་སོང་དོ་དམ་པ་བཟོ་དུས་ཡོད། དེ་དུས་ལོ་ག་དུས་རེད། དེ་ལོ་ཚད་འདྲ་མ་སོང་ན་1900་ག་དུས་རེད། དེ་དུས་ད་ཁྱེད་རང་ཚོ་ཕར་གུང་ཁྲན་དང་པོ་ཡོང་དུས་ཁྱེད་རང་ལོ་ག་ཚོད་ཡིན་དེ་དུས། གུང་ཁྲན་49་ལོ་སླེབས་པ་ར། དེ་ནས་ལོ་སོང་ལོ་དེ་རེད། 22 རྩ་སོང་དེ་རེད་བ། དེ་ནས་གུང་ཁྲན་དང་པོ་ཡོང་དུས་དྲིལ་བསྒྲགས་ར་མ་སོང་ན་ག་རེ་ཟེར་གི་འདུག་ད་ཅིག་ང་ཚོ་མི་རབས་རྒན་པ་མང་ཆེ་ལ་ཅིག་སྐད་ཆ་བཤད་པའི་སྐབས་དེ་ད་ཁོང་ཚོ་སྐད་ཆ་ཉན་བསྡད་པ་ཡིན་ན་ཅིག་ད་གུང་ཁྲན་དང་པོ་ཡོང་དུས་འདི་འདྲ་ཟེར་རེད། འདི་འདྲ་ཟེར་རེད། མང་པོ་ཅིག་སྒྲུང་འདྲ་མི་འདྲ་གོ་ཡ་འདུག་ག་ཁྱེད་རང་ཚོ་ཕ་ཡུལ་གུང་ཁྲན་དང་པོ་ཡོང་དུས་གུང་ཁྲན་ཏང་གི་དྲིལ་བསྒྲགས་དེ་གཙོ་བོ་དེ་ག་རེ་ག་རེ་བྱེད་ཀྱི་འདུག་ད་ཚོད་མདོ་ནས་ང་རྒྱ་དང་པོ་ད་ཚོད་མདོ་གུང་ཁྲན་སླེབས་དུས་ང་ཕྱི་པ་གི་དེ་ཚོང་དཀའ་ཡན་དུ་ཚོང་བརྒྱབ་ནས་མང་པོ་ལེན་རྒྱུ་ཡོད་རེད་བ། ཆགས་པའི་ས་དེ་ལེན་རྩ་འགྲོ་དུས་ད་ཚོད་མདོ་ནས་གུང་ཁྲན་སླེབས་སོང་ཨ། གོ་མིན་ཏང་གི་དམག་མི་གང་ག་དེ་བྲོས་འགྲོ། ཁོ་ཚོ་རྒྱག་རེས་བཟོ་གི་མི་འདུག་ལམ་སང་ད་ཚོད་མདོ་ནས་གུང་ཁྲན་ཏང་གི་དམག་དར་ཡར་བཙུགས། གོ་མིན་ཏང་གང་ག་བྲོས་བྲོས་སོང་ཨ། བྱས་ཙང་གི་དེ་ནས་ནི་ང་མགྱོགས་པོ་མགྱོགས་པོ་ངོ་རུ་ཚོང་དེ་བསྡུ་ཚོགས་སྤྲད་ནས་ཡར་ལི་ཐང་ནས་ཡར་སླེབས་འོང་། ལི་ཐང་ནས་སླེབས་འོང་དུས་ལི་ཐང་ཉག་ཆུ་ཁ་ཟེར་ས་དེ་ནས་མར་ལི་ཐང་སྔར་ཁྱིམ་ཁང་གི་གུང་ཁྲན་འགོར་བཙལ་དུས་དེ་ནས་མར་དམག་གང་དུ་འདུག་ངོ་ཚོ་འབྲོག་པ་དང་ཡུལ་པ་གང་ག་གི་དམག་ཨ་ནི་ང་དེ་སླེབས་འོང་དུས་གུང་ཁྲན་དེ་ཡང་འོང་གི་འདུག་བ་ཟེར། གུང་ཁྲན་འདི་ནས་ཡང་འོང་གི་མི་འདུག་གུང་ཁྲན་ཧ་གོ་གི་ར། ལི་ཐང་མི་དེ་སྒུག་བསྡད་ཡོད་པ་དེ་ཁོང་ཚོ་དམག་མ་རྒྱག་དམག་རྒྱག་ང་ཚོ་རོགས་པ་བཟོ་ཚང་བ་ཡིན་ཟེར་ད་འདི་རྐྱང་རྐྱང་བཤད་རེད་བ། གུང་ཁྲན་དེ་ནས་མི་ཉག་ནས་ཡ་དེ་ནས་རྟའུ་བྲག་མགོ་དར་རྒྱས་དགོན་ཚོ་ཤ་ཆ་སྡེ་དགེ་མི་ཚོ་འགྲོ་ཚར། ལི་ཐང་གི་དེ་ནས་ཕར་བོང་ཆེན་ཚོགས་པ་བཏང་འདུག་བ། ཕར་སྡེ་དགེ་ངོས་དུ་ཅིག་ཚོགས་པ་བཏང་དུས་རྒྱ་མི་དེ་སླེབས་དུས་རྒྱ་མི་སྔ་མ་གུང་ཁྲན་དང་འདྲ་གི་མི་འདུག་གང་ག་ལ་ཡིན་ནས་རོགས་པོ་བཟོ་གི་འདུག་མི་ཚེ་སྡུག་པོ་བཟོ་གི་མི་འདུག་ཟེར་ཡ་ཅིག་གི་ཚོགས་པ་གང་ག་ཚོ་ལོག་འོང་དུས་ཨ་ནི་ཡས་ཚེ་གུང་ཁྲན་གྱི་མ་ཐང་ལམ་དགོས་ཀྱི་ཡོད་ཟེར་འོང་དུས་ ཨ་ནི་མར་འགྲོ་ནི་མར་འགྲོ་གང་ག་ལི་ཐང་མངའ་རིས་ཀྱི་དཔོན་ཁག་དང་གང་ག་དེ་ལི་ཐང་དགོན་པ་ནས་ཚོགས། ལི་ཐང་དགོན་པ་ཟེར་དེ་རྩ་ཆེ་པོ་དབང་ཆེ་པོ་ར། འོ་དེ་ཚོགས་འདུ་ཚོགས། ཚོགས་འདུ་ཚོགས་འོང་དུས། བླ་མ་དང་གཅིག་གིས་སྲུང་མ་དེ་ཚོ་ལ་ཐུགས་ཐག་བཅད་ནས། ཐང་ལ་བཟོ་ནས་ཡག་འདུག་ཟེར་བོས། དེ་སྤོས་འོང་དུས་ཨ་ནི་འགྲོ་མཁན་ཁྱེད་ཚོ་དང་པོ་བླ་མ་དཔོན་པོ་གྲགས་སོང་འགྲོ་མི་རྒྱུ་མེད། ཨ་ནི་ཉེ་གི་ཚོ་འགྲོ་ཡུལ་ཡོངས་སུ་རྫོགས་དཔོན་པོ་དེ་ཚོ་ཚོགས་འདུ་བཟོས་ནས་གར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 ་ཕེབས་དགོས་ཀྱི་འདུག་ཟེར། དེ་དེ་མ་དེ་ཚོ་དེ་ཉེ་གི་ནས་མ་བོད་ཡིག་ཐོག་ཉེ་གི་བྲོ། སྙན་ཞུ་ནང་ག་རེ་བྲིས་ཡོད་རེད་དོན་དག་ཨའོ། སྙན་ཞུ་ནང་དོན་དག་ག་རེ་བྲིས་ཡོད་རེད། ཉེ་གི་གི་ནང་ལ་རྒྱ་མི་ཡ་བཤད་པ་ནང་བཞིན་གྱི་ཆོས་ལུགས་རང་མོས་དེ་ཁྱེད་རང་ཚོ་འདི་འདྲ་བཤད་པ་ནང་བཞིན་གྱི་གནས་དགོས་ཀྱི་ཡོད། བོད་ཀྱི་སོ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 ་གི་ཁང་གི་ནི་སོ་སོ་གི་ཨ་ནི་ལུང་པ་དང་སོ་སོ་གི་ལུང་པ་གི་མངའ་ཁོངས་ནང་བཞིན་བསྟན་ནས་གནས་དགོས་ཏེ། དེ་འདྲ་ཁྱེད་ཚོ་གི་ཨ་ནི་རོགས་པ་བཟོ་དགོས་ཡིན། མང་པོ་བཟོ་དགོས་ཡིན་ཟེར་ནས་ཨ་ནི་དེ་ཚོ་དངོས་ཡོད་ལག་ལེན་དེ་འདྲ་བསྟར་བ་ཡིན་ན། ཁྱེད་ཚོ་གི་ལབ་པ་ནང་བཞིན་བསྟར་བ་ཡིན་ན་ཨ་ནི་ང་ཚོ་བློ་བདེ་པོ་འདུག་ཟེར་ཅིག་དེ་འདྲ་ཅིག་དེ་ནང་འཁོད་ཡོད། དེ་ཚོ་དུས་དེ་གཉིས་ཀྱི་ནང་ནས་འོ་དེ་ཚིག་ལ་མ་གནས་ན་ཨ་ནི་ང་ཚོ་བོད་པ་ཟེར་མཁན་དེ་དེ་ནི་ཆོས་ཀྱི་ཐོག་ནས་ཁྱེད་རང་ཚོ་ག་ཨ་ནི་གནོད་པ་ཆོས་ལ་དགའ་གི་མ་ཟེར་གི་དེ་འདྲ་འདུག་འོ་དེ་མ་གནས་པ་ཡིན་ན་ད་ང་ཚོ་ལོ་80་90་མན་དག་དེ་ཤིན་མི་བདེ་ཟེར་གི་མ་རེད་ཟེར། འོ་དེ་ཁོང་ཚོ་ལ་མ་དེ་ཡི་དེ་རྒྱབ། འོ་དེ་མ་བྱེད་མཁན་དེ་ང་ཚོ་ཚོགས་འདུ་གི་ཐོག་ལ་རྒན་ཚང་དོ་དམ་པ་གཉིས་འགྲོ་དགོས་པ་བོང་ད་དེ་སྙེག་མ་ཕུལ་མཁན། རྒན་ཚང་དོ་དམ་པ་12་ཡོད། 12་ནང་ལྷ་མོའི་མདུན་ལ་ཚན་རིག་ཡོད་དུས་བྱང་ཆུབ་ཚེ་བརྟན་རྒན་དོ་དམ་པ་གཅིག་ཡོད། ད་ང་གཉིས་དེ་བབས། ཨ་ནི་ངེད་གཉིས་དཔོན་གཡོག་བཞི་ཚོ་དེ་སྙེག་ཕུལ་དེ་མ་རྒྱ་མི་ཚོ་ད་ཚོད་མདོ་ནས་མ་ཕྱིན་པ་ར། ད་དེ་ཡིན་ན་ད་ད་ལྟ་ཁྱེད་རང་གི་མི་ཚེ་ལོ་རྒྱུས་ཀྱི་དེབ་འདི་ཚོ་ཅིག་བལྟས་ཡོང་པ་ཡིན་ན། ཁྱེད་རང་སྔ་མོ་ནས་ད་50་ང་གྲངས་ནས་ཁྱེད་རང་ཕ་ཡུལ་ཁ་བྲལ་བྱས་ཡར་ལྷ་ས་ཕེབས་འདུག་ག་རེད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 ། ལྷ་ས་ཡར་ག་དུས་ཕེབས་པ་རེད། ལྷ་ས་ཕེབས་དོན་གཙོ་བོ་དེ་ག་རེ་རེད། ད་རྒྱལ་བ་པཎ་ཆེན་ཁོང་རྣམ་པ་ཡོངས་འཛིན་རྣམ་པ་གང་རྒྱ་ནག་ནས་1954་ལོ་ཕེབས་པ་ར། དེ་ཙམ་དུ་ང་ཚོ་དོ་དམ་པ་རེད། དེ་ཙམ་དུས་དེའི་གཞུག་ནས་55་གི་ལོ་དེ་ལ་ཨ་ནི་ང་ལྷ་ས་འོང་པ། ལྷ་ས་འོང་ཡག་གི་དམིགས་ཡུལ་དེ་ད་མི་ཚང་དེ་ཚོ་ང་ཚོ་ཆེ་པོ་རེད། ཆ་ཆེན་པོའི་བཟོ་ཡག་དང་དེ་འདྲ་བཟོ་དུས་ལྟ་དུས་ཚོད་མང་པོ་བལྟས་རྒྱུ་བ། ད་ལྟ་དུས་དྲུག་གཉིས་དེ་52་གཡོག་པོ་དང་འདྲ་མ་བཟོ་ནས་དེ་ང་ཚོ་ང་ལྷ་ས་ནས་ཡར་འོང་། ལྷ་ས་ལ་55་གི་སྤྱི་ཟླ་11་པ་སླེབས་སོང་། ལྷ་ས་སླེབས་སོང་། ལྷ་ས་སླེབས་ནས་ད་དེ་ནས་ཕར་རྡོག་རྡོག་ཤོད་ཤག་ཨ་རེད། ལྷ་ས་ནས་སླེབས་ནས་ཨོ་ད་ཚོང་ཟོག་རྐྱང་རྐྱང་དེ་ཚོ་ཚོ་ཕར་བཙོང་དགོས་རེད། ཆ་ཆེན་པོའི་བཟོ་ཚོ་སོ་སོ་གི་བཟོ་ཐུབ་པ་དང་ད་མཆོད་མཇལ་ནི་ག་ས་ག་ནས་དེ་འདྲ་བཟོ་བཟོ་དུས་56་གི་ལོ་ཟླ་བ་དང་པོ་གི་ཏ་རིག་16་གི་ཉིན་པ་དེ་ལི་ཐང་ལ་ད་རྒྱ་མི་དེ་བཅིངས་འགྲོལ་གྱི་འགོ་བཙུགས་ནས་ཨོ་དེ་དན་ཡིག་སླེབས་བྱུང་། དན་བཏང་ཚར་ཡོད་ར། ལྷ་ས་ལ་ཨ་འདུག་སོང་ཙང་དན་སླེབས་འོང་དུས་ཨོ་ལི་ཐང་གི་འགོ་ཆ་འོ་ད་ངོ་ལོག་རྒྱག་རེད་བ། ཁོ་ཚོ་གོ་ལག་དེ་ཚོ་ཡར་ཁྱེར་ཟེར་དུས་གོ་ལག་དེ་ང་ཚོ་ནོར་བུ་ནང་བཞིན་བརྩི་དགོས་ར། ཨོ་དེ་ཚོ་འོང་དུས་དེ་ནས་ཚོགས་འདུ་བཟོས་ནས་ཡུལ་འབྲོག་སྒང་ཚང་གི་ཚོགས་འདུ་བཟོས་ནས་ད་བཟང་པོ་བཟོ་ན་ཤི་ན་ཤི་རྒྱུ་རེད། རྒྱ་མི། ངན་པ་བཟོ་ན་ཤི་ན་ཤི་རྒྱུ་རེད། ཨོ་ད་གང་ག་གི་ནས་སེམས་ཐག་བཅད་ནས་ངོ་རྒོལ་བཟོ་དགོས་ཡིན་ཟེར་ནས། ཨོ་དེ་ནས་གཞི་རྩ་དམག་གྲ་བསྒྲིགས་ནས་1956་གི་ཏ་རིག་16་ཡིན་པ་དེ་ལ་ཨོ་དེ་ནས་རྒྱ་མི་ལ་ཁ་གཏད་བཅག་ཨོ་དེ་ནས་དམག་འགོ་ཚུགས་ཟེར། ཁྱེད་རང་གི་འདི་ལོ་རྒྱུས་ཀྱི་དེབ་དེ་ནང་ང་1956་ལོ་ཁྱེད་རང་ཚོ་གི་ལྷ་ས་རྒྱལ་བ་རིན་པོ་ཆེ་གསེར་ཁྲི་གདུང་གི་ཡིན་ཟེར་ད་དེ་འདྲ་བས་ཏེ་ གསེར་ཁྲི་གདུང་དེ་འདྲ་བྱས་འདུག་ག། ཡིན་ན་ད་གསེར་ཁྲི་གདུང་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། གསེར་ཁྲི་གདུང་ཡག་རེད་པས་ཆུ་བཞི་སྒང་དྲུག་བཙུགས་ཡག་རེད། ད་དེ་གཙོ་བོ་དེ་ཡིན་ད། རྒྱ་མིས་ལྷ་ས་ནས་ཁམས་པ་ཨ་མདོ་གཉིས་དེ་གསལ་བསྒྲགས་མང་པོ་བཏང་ཚར། དེ་ཐུག་པའི་དཀའ་ལས་ཁག་པོ་བཟོ་ཚར། ཅི་རེད་ཟེར་ན། རྒྱ་དངོས་པོ་གི་རིགས་དེ་ནས་ཀྱི་དེ་ཚོ་མར་མོ་ཊ་ནས་མར་སྐྱེལ་ཚར། ཁམས་པ་ཨ་མདོ་གཉིས་མར་ལོག་དགོས་རེད་ཟེར་བརྡ་འཐེན་ཚར། ཨ་ནི་དེ་འདྲ་ཚོ་འོང་དུས་ད་གང་ག་མར་འགྲོ་ཡ་གི་ཅེ་དེ་ཡོད་མ་རེད། ཨ་ནི་ད་ཁོ་ལ་ངོ་ལོག་རྒྱག་ཡ་གི་གང་ག་གི་འདོད་པ་ཡོད་རེད། ཁམས་པ་ཨ་མདོ་ཚོང་རིགས་ཡོངས་སུ་རྫོགས་པ་དེ་གི་ཨ་ནི་ཚོང་འདི་ཚོ་འོང་དུས་དེ་འདོད་པ་ཡོད། དེ་འདོད་པ་ཡོད་ན་དེ་འདོད་པ་ཡོད་ངེས་མི་ཁ་ཤས་ཀྱི་ཨ་ནི་སྐད་ཆ་རེད་མི་ཚེ་དེ་རྒྱ་མི་ཁོ་པ་ཡིན་ན་ལང་སོང་འཇུ་སོང་ཁྲིད་གི་ལང་སོང་པའི་རྙོག་དྲ་བཟོ་གི་ར། ཨོ་དེ་ནས་ནི་ཨ་འབྲུག་དགོན་པ་སྤྲད་ཀྱི་འདུག་ད་ང་ཚོ་ད་ཆོས་ཕྱོགས་ནས། དེ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་རྒྱ་ནག་ཕེབས་དེ་འདྲ་བཟོ་དུས་སྐུ་ཚ་བ་ཅིག་ཆེ་པོ་ཆགས་ཡོད་རེད་ཟེར། ཨོ་དེ་ནས་མ་ལོ་རྒྱུས་བཤད་ནས་རྒྱལ་བ་རིན་པོ་ཆེ་ལ་དེ་ནས་བརྟན་བཞུགས་དང་། བརྟན་བཞུགས་ཀྱི་ཐོག་ནས་དུས་འཁོར་ཆེན་བཤད་ཡ་དང་། ཨོ་དེ་ནས་འབུལ་ཚན་དེ་དག་ཅིག་གསེར་ཁྲི་བཞེངས་ཡ་དང་། ཨོ་དེ་ཚོ་གང་ག་ཆགས་ཀྱི་དེ་ཆོས་ཕྱོགས་ལ་ཆགས་ཀྱི་འདུག་དང་དེ་ཉི་མ་ཉིན་ནམ་ཉིན་མཚན་མེད་པར་ག་ས་གང་ཚོང་འདུས་བཟོ་བར་ཚོང་འདུས་ཚོ་མི་ཚང་གང་ག་ག་ནས་བྱེད་དགོས། ལག་ཆ་ཉོ་དགོས་རེད། རྟ་ཉོ་དགོས་རེད། ཕྱོགས་ཕྱོགས་རྒྱ་མིས་ཧ་གོ་འདུག་རྟ་ནི་མེ་མདའ་ཉོ་དགོས་རེད། དེ་ནི་ང་ཚོ་ཤུགས་ཆེ་པོ་ཆགས་ཚར། ཁམས་པ་ཨ་མདོ་གཉིས་ཀྱི་ཚོང་རིགས་དང་གྲྭ་པ་གང་ག་གཅིག་སྒྲིལ་ཆགས་སྡོད་རེད། སྡེ་པ་གཞུང་གི་དམག་མི་གང་ག་དེ་རྒྱ་ལ་དགའ་མ་རེད། ཨ་འབྲུག་གཞན་དག་ང་ཚོ་ལ་དགའ་པོ་རེད། དམག་མི་གང་ག་དེ་ནི་ང་ཚོ་རྒྱབ་སྐྱོར་ཡོད། ཨ་ནི་དང་བོད་ཀྱི་མི་མང་དེ་ཚོ་རྒྱབ་སྐྱོར་ཡོད། ཨ་ནི་སྐུ་དྲག་གི་ནང་ནས་རྒྱལ་བ་རིན་པོ་ཆེ་དགའ་ངེས་ཀྱི་ཕྱོགས་གཏོགས་ཅིག་ཡོད་རེད་བ། དེ་ཨ་ད་དེ་འདྲའི་གི་ཐོག་ནས་ཆེ་གོང་དྲུག་ལ་ནང་དོན་གི་དཔེ་དགའ་པོ་ཡོད། ད་རྒྱ་མི་གི་ངོ་སྲུང་བཟོ་དུས་ངེད་ཀྱི་སྐུ་དྲག་ཏུ་འོང་གཞུང་ཞབས་ཅིག་ཡོད་རེད་བ། ཨོ་དེ་ཚོ་ད་རྒྱ་མི་ལ་དེ་ཚོ་ཁོང་ཚོ་བཀའ་ཤག་བཙོང་དུས་ནང་དོན་སྐད་ཆ་བཤད་རེས་བཟོ་ཐུབ་པ་མ་རེད། ཨོ་དེ་འདྲའི་དོགས་པ་རེད། ད་1956་ལོ་ལྷ་ས་ཆུ་བཞི་སྒང་དྲུག་འགོ་བཙུགས་ནས་ད་59་བར་དུ་མཐའ་མ་ད་བོད་ས་ཤོར་རེ་རྒྱ་གར་བཙན་བྱོལ་མ་ཕེབས་བར་དུ་ཅིག་ད་མི་མང་ཤོས་བརྩིས་པ་ཡིན་ན་ཆུ་བཞི་སྒང་དྲུག་དམག་མི་ག་ཚོད་ཙམ་ཡོད་རེད། ང་ཚོ་དང་པོ་ལྕགས་རྟ་གྲི་གུག་ཐང་ནས་དམག་བཙུགས་པའི་སྐབས་ལ་ཨ་ནི་ཤོག་ཁ་སོ་སོ་གིས་དེ་ནས་མི་གྲངས་ཀ་ཅིག་བརྒྱབ་འོང་དུས། ཨ་ནི་ཤོག་ཁ་33་ཙམ་ཅིག་སླེབས་འདུག་དེའི་ནང་ནས་ཤོག་ཁ་རེ་རེ་གི་རྟ་པ་100་ཡོད་ངེས་འདུག 50་ཡོད་ངེས་འདུག 30་ཡོད་ངེས་འདུག 20་ཡོད་ངེས་འདུག་ཨོ་དེ་འདྲ་འདུག་དང་ཨ་མདོ་མ་གིའི་ཚོང་པ་མང་པོ་ཡོད་མ་རེད། གྲྭ་རྒྱུན་དེ་འདྲ་མང་པོ་ཡོད་རེད། སྦྱིན་པ་རྒྱ་མཚོ་ཁོ་རང་གི་ཁོ་དཔལ་འབྱོར་ཆེ་པོ་རེད་ཨ། ཨོ་དེ་འདྲ་འདུག་ཁོ་ཨ་འབྲུག་སྦྱིན་བདག་འདི་འདྲ་བཟོས་ནས་ཁོའི་འགོ་ཁྲིད་ནས་ཕལ་ཆེར་ཨ་མདོ་100་མ་ལོན་ལོན་ཅིག་ཁོ་རང་རང་གིས་དེ་ཁྲིད་དེ་བ། དེ་ནས་ཡང་ཨ་མདོ་ལས་ཁྱི་ལུག་ལུག་ཙི་ཏིང་ན་འོང་ཨ་མདོ་ཁ་ཅིག་ཨ་མདོའི་མཉམ་དུ་མི་འགྲོ་ནས་ང་ཚོའི་མཉམ་དུ་བཟོ་ནས་དེ་འདྲ་བཟོ་དུས་ཡིན་གཅིག་ཏུ་གཅིག་པ་རྡོག་རྩ་གཅིག་སྒྲིལ་རེད་ཨ། སྦྱིན་པ་རྒྱ་མཚོ་གིས་ད་ཨ་མདོ་ད་མི་དེ་ནས་གྲྭ་རྒྱུན་ངས་དེ་ཚོ་གང་ག་ལ་དཔལ་འབྱོར་ཡོད་མ་རེད། དེ་ཚོ་ལ་ཅིག་རྟ་དང་མེ་མདའ་ཅིག་ཉོ་ཐུབ་ཚོད་དུ་ཉོ། དེ་མ་ཐུབ་འགྲོ་སོང་དང་ཀ་ལ་དང་དུག་ལོག་གང་ག་བཟོ་གི་ར། ཨོ་དེ་ཁོ་དཔེ་དམངས་གཙོ་གི་རྒྱུ་ཆེ་པོ་ཞིག་རེད་འདུག་དེ་གོང་ཆེན་གི་ང་ཚོ་མཉམ་དུ་རེད་རོ་པོ། ཨོ་དེ་ཁོ་འགྲོ་སོང་དང་ཁོ་རང་ལྕགས་རྟ་གྲི་གུག་ཐང་སླེབས་དུས་ཁོ་དམག་སྒར་ཡག་ཏུ་འཇོག་ཡོད། ཡ་མ་ཆེ་གོང་དྲུག་གི་ཕྱག་གི་ཐོག་ནས་ཁོ་མ་དངུལ་ཐུང་ངུ་རེད། ཁོས་ཡུན་རིང་པོ་ཅིག་དེ་འགྲོ་སོང་བཏང་ཐུབ་ཀྱི་མ་རེད་བ། ཨོ་དེ་ཚོ་དུས་ད་ལྟ་དེ་ནས་ཆེ་གོང་དྲུག་གི་རྡོག་རྩ་གཅིག་སྒྲིལ་རེད་མ་ཚད་དམག་སྒར་ཡག་ཏུ་མ་ཚད་རེད་མ་ཆེ་གོང་དྲུག་གི་ད་ལྟ་ཕྲན་ག་རེ་ཡོད་ན་དེ་མཉམ་དུ་སོང་ཡ་རེད། ཨོ་དེ་ཚོ་དུས་2000་མ་ལོན་ལོན་ཅིག་མི་ཚད་ང་ཚོ་ཡིན་ནས་དེ་མཚམས་ཚར་དུས་རྟེན་འབྲེལ་བཟོ་དམག་དར་གསར་པ་བཙུགས་པ་ར། ཨ་ནི་ལས་ཁུངས་འཛུགས་དགོས་རེད། དམག་སྤྱི་བསྐོ་དགོས་དེ་ཚོ་འདི་2000ལོངས་མ་ལོངས་ཅིག་མི་ཚད་མི་འདུག་ད་དེ་དེབ་ར་དེ་འདྲ་མང་པོ་གི་ནང་མང་ཆེ་དེ་75%དེ་ཁམས་པ་རྐྱང་རྐྱང་རེད། དེ་ནས་25%ཙམ་ཨ་མདོ་རེད། དེ་ནས་5%ཙམ་བོད་གཞུང་གི་དམག་མི་ར་དེ་འདྲ་རེད། ཆུ་བཞི་སྒང་དྲུག་ནང་ཡོད་པ་ཟེར་དེ་ཚོ་རེད་ཟེར་གི་འདུག་དེ་ཚོ་དངོས་གནས་རེད་པས། དེའི་ནང་ནས་ཁམས་པ་ཨ་མདོ་གཉིས་དེ་ད་ཁོ་ཡིན་པ་རེད། དེ་ལ་ཁྱེད་ཀྱི་ཨ་མ་བོད་གཞུང་གི་ནི་དེ་ལ་བོད་གཞུང་གི་དམག་འོང་ཐུབ་གི་མ་རེད། འོང་རྒྱུ་དགའ་པོ་ཡོད་པ་རེད། ཅི་རེད་ཟེར་ན་གཞུང་ནང་ལ་རྒྱ་མིའི་ནུས་ཤུགས་ཆེ་པོ་ཡོད་རེད་བ། གཞུང་གི་བཀའ་རྒྱ་གང་ག་དང་མི་སེར་གང་ག་ལ་ཆུ་བཞི་སྒང་དྲུག་ལ་རོགས་པ་བཟོ་ཆོག་གི་མ་རེད། ཆུ་བཞི་སྒང་དྲུག་དམག་ལ་འགྲོ་ཆོག་གི་མ་རེད་ཟེར་བཀའ་རྒྱ་བཏང་བཀའ་རྒྱ་བཏང་། ནང་དོན་ཡིན་ནའི་དམག་སྒར་གྱི་དེ་ཚོ་གང་ག་ཆུ་བཞི་སྒང་དྲུག་ལ་དགའ་གི་རེད། ཁོང་ཚོ་ནང་དོན་གྱི་དེ་རེད་དོ། ཨ་ནི་སྡེ་པ་གཞུང་གི་སྔོན་མ་ཁོང་མགོ་མཇུག་མཇུག་ཁྲིམས་ཡོད་ར། མི་ཚེ་གང་ག་སྡེ་པ་གཞུང་བཀའ་རེད་ཟེར་དུས་དེ་ད་ཚོ་རྒྱ་སླེབས་ཚར་ན་ཡང་བཀའ་ཞེ་དྲག་བཅག་ཐུབ་ཀྱི་མ་རེད། འོང་དགོས་བསམ་ན་དེ་མི་ཚེ་བློ་སྒོ་མེད་ནས་འོང་པ་དང་འདྲ་མ་འོང་པ་དང་འདྲ་མ་རེད། ངས་དེ་ཡིན་ན་རྒྱུ་དེ་ཡོད་ལུགས་ཁོ་དོན་ཚན་17གྱི་ནང་ལ་ཨ་ནི། ཕྱི་འབྲེལ་བཙན་རྒྱལ་རིང་ལུགས་ཀྱི་དྲི་མ་ཚང་ཚེ་ནི་བོད་ལུང་པ་ནང་ཁ་ནས་མི་བཞག་རྒྱུ་མེད་ཟེར་ཏེ་དེ་ང་བོད་ངོ་འཇིགས་ཁོང་ཚོ་ནི་གང་གི་ཁས་ལེན་ཚར་བ། བོད་གཞུང་གི་དེ་ཁས་ལེན་ཚར་དུས་ང་ཚོ་ཡིན་ནི་རོགས་རམ་ཞུ་ས་གང་ག་རྒྱ་ལོ་དོན་གྲུབ་ཀྱི་ཚི་ཡ་ཡི་ཨ་མི་རི་ཀ་ལ། གོ་ལག་དེ་ཚོ་འབྲེལ་བ་བཟོ་གི་རེད་མ་གཏོགས་ཡིན་ནའི་ད་སུས་བཟོ་ས་ཡོད་མ་རེད་བ། ད་ཡང་ལོ་རྒྱུས་ཀྱི་དེབ་ཐེར་ཁག་གཅིག་གི་ནང་ང་སྔ་མ་བོད་གཞུང་གི་གཞུང་ཞབས་རྒན་པ་དེ་ཚོས་བྲིས་བཞག་པའི་དེབ་གཅིག་གི་ནང་ང་སྐབས་དེ་དུས་55གྲངས་ཀྱི་དེ་ད་ང་ཚོ་ཕྱོགས་གཅིག་ནས་རྒྱ་ནག་གི་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྐབས་དེ་དུས་ཕྱོགས་གཅིག་ནས་ཀྲུང་དབྱང་དགོངས་པ་དྭངས་ཐབས་དང་། ཁམས་པའི་ཟིང་འཁྲུག་ཞོད་འཇགས་ཟེར་དེ་འདྲ་གི་རྦད་དེ་ཡོངས་གྲགས་དེ་འདྲ་ཅིག་སྲིད་བྱུས་གཏན་འབེབས་བྱས་རེད། ཡང་ལྐོག་ནས་ཆུ་བཞི་སྒང་དྲུག་དཔེར་ན་བོད་གཞུང་གི་མཚོན་ཆ་ར་དེ་འདྲ་རྦད་དེ་སྤྲད། ཞང་དགའ་ལྡན་ཆོས་འཁོར་གི་དམག་གི་གོ་མཛོད་ཀྱི་མཚོན་ཆ་དེ་འདྲ་སྤྲད་བྱས་མཉམ་འབྲེལ་བྱས་ང་ཚོ་དེ་འདྲ་བྱས་པ་ཡིན་ཟེར་དེབ་ཀྱི་ནང་ཐོན་ཡོང་གི་འདུག་ད་དོན་ངོ་མའི་ཐོག་ཆུ་བཞི་སྒང་དྲུག་དང་མི་མང་གི་རྦད་དེ་རྒྱ་ནག་འཐབ་འཛིང་བྱེད་ཡག་གི་དམག་འཐབ་དེ་བོད་གཞུང་གིས་རོགས་རམ་ག་ཚོད་ཅིག་བྱས་ཡོད་རེད། དེ་ངའི་བསམ་ཚུལ་ལ་དེ་ཉིད་ངའི་མི་རིགས་ལག་མཐུན་གྱི་ཐོག་ནས་སྐད་ཆ་བཤད་དགོས་ན་དེ་ཡོད་མ་རེད། རོགས་རམ་བཟོ་ཕོད་ཡོད་མ་རེད། བཟོ་མ་ཕོད་ཀྱི་ཁོང་ཚོ་ལ་ཁག་ཡོད་མ་རེད། ཨ་ནི་རྒྱ་མིའི་འགྲེལ་ཆེན་ཡང་དག་དེ་གང་ག་ལ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་ཀྱི་ཆེད་དུ་མའོ་ཀྲུའུ་ཞི་གིས་དམག་མི་སྟོང་ཕྲག་གཅིག་ཡོད་ན་འགྲིག་གི་རེད་ཟེར་ཁྱེད་རང་ལ། བོད་པ་མང་མང་། དེ་ཁོང་ཁྲོ་གི་སྲུང་སྐྱོབ་ད་ལྟ་བར་ནས་གླིང་ཁོ་རང་གི་གཙང་མ་བཟོ་ཡ་དེ་མི་ཚེ་དེ་ལས་ལྷག་པ་དམག་བཙུགས་ཆོག་གི་མ་རེད། ཡོད་མ་རེད། དོན་ཚན་17ནི་ནང་ལ་ད་ནི་གང་ག་དཀའ་ལས་ཁག་པོ་བཟོ་ཚར། མ་རེད། ད་ལྟ་ཨ་ནི་ཅིག་བོད་གཞུང་གི་ཞང་དགའ་ལྡན་ཆོས་འཁོར་གི་དུ་བ་དེ་དམག་གི་གོ་མཛོད་ནང་གི་མཚོན་ཆ་རོགས་རམ་བྱས་པ་རེད་ཟེར་ཏེ་མཚོན་ཆ་དངོས་གནས་སྤྲད་པ་རེད་པས། ཆུ་བཞི་སྒང་དྲུག་ཕྱིན་ཆད་འཕྲོག་པ་རེད་ད། དེ་དེ་འདྲ་རེད། ཕ་ལྷ་མགྲོན་གཉེར་ཆེན་པོ་དུ་ཁག་ཅིག་ཡོད་རེད་བ། དེ་ཨ་འབྲུག་གཞན་དག་དང་ང་ནི་འགྲིག་པོ་རེད་དེ་གནས་སྐབས་ཀྱི་དེ་དཀའ་ངལ་དེ་འདྲའི་སྐབས་ལ་ད་ཁོང་ཚོ་དངོས་གནས་དྲང་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་འདི་དེ་སེང་འདྲེ་བཟུང་ནས་རྒྱ་མི་ལ་དངོས་གནས་དྲང་གནས་ཀྱི་ད་མི་དགའ་ཤོག་ཐུག་དེ། དེ་བཟོ་དེ་ཨ་འབྲུག་གཞན་དག་གི་སྡེ་པ་གཞུང་གོ་ལག་ཞེ་ས་མགྲོན་ཆེན་པོ་ཁོང་ཚོས་སྐུ་སྲུང་བདག་དཔོན་ཁོང་ཚོས་རྒྱུན་ཞུ་དགོས་ར། ཞུ་འོང་དུས་ལྷ་ས་ལ་རོགས་རམ་གོ་ལག་སྤྲད་ཐུབ་བ་མ། ཨ་འབྲུག་གཞན་དག་གིས་ཆར་པ་རྒྱག་གི་ཡིན་ཟེར། དེ་བཟོ་ན་དཔེ་མ་ཐུབ་ཉོ་དྲག་འོང་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དཔེ་ཉེན་ཁ་འོང་གི་རེད། དེ་འདྲ་མ་བཟོ། ཞང་དགའ་ལྡན་ཆོས་འཁོར་ལ་ཁོ་ཚོས་བྱས་པ་རེད། འོ་དེའི་ནང་ནས་བོད་གཞུང་གི་དམག་མི་ཡོད་མ་རེད་དེ། དགའ་ལྡན་ཆོས་འཁོར་གྱི་གྲྭ་པ་དགོན་པ་ལ་རྩིས་སྤྲད་བཞག་འདུག་བ། དེའི་སྲུང་སྐྱོབ། དེ་ནས་དགོན་པ་མགོ་དེ་རྫོང་དུ་རྫོང་གི་རྫོང་དཔོན་དེ་འདྲ་སྡེ་པ་གཞུང་གི་རྫོང་དཔོན་དེ་འདྲ་ཡོད་རེད་བ། འོ་དེ་ཚོ་དེ་འོ་དེ་ཁྱེད་རང་ཚོ་ཕན་ཐོགས་པ་ཅིག་འདུག་དེ་ལེན་ས་སོང་ཟེར་ནས་ནང་དོན་བཤད་འདུག་བ། ད་སྦྱིན་བདག་གིས་དེ་འདྲ་འདུག་རྟ་པ་300་400་དང་པོ་ང་ཚོ་ལྷ་ས་ལ་རྫོང་དེ་གྲུ་རྟ་གྲུ་100་200་བཏེགས་ནས་འགྲོ་ཚུལ་བཟོ་དུས་དེ་ད་རྒྱ་མིས་ཚུར་སྡང་བ། ད་ཁམས་པ་ཨ་མདོ་གཉིས་གཅིག་གཅིག་གཅིག་དེ་ཆོག་མ་ཚེ་འདྲ་མ་འདྲ་མང་པོ་དེ་ཚོ་འོང་དུས། ཨོ་དེ་ནས་ད་ཆ་དགོས་ཀྱི་ཡུ་གུ་དེ་ལྷ་ས་ནས་དགའ་ལྡན་ཆོས་སྒོར་འགྲོ་མ་ཐུབ་པ་རེད། ལྕགས་ཐབ་གྲུ་གུ་ཐང་ནས་ཕར་ལམ་སང་ད་ཆ་དགོས་ཀྱི་མ་ག་ཚུགས་ཚུགས་ཐུབ་པ་ར། ལྕགས་ཐབ་གྲུ་གུ་ཐང་ནས་དེ་ནས་རྒྱ་ཚུ་མ་ག་ཚུགས། ལས་ཁུངས་གང་ག་བཙུགས། འགོ་བརྗོད་བཙུགས། དམག་སྤྱི་བཙུགས། དམག་མི་གང་ག་ཅི་ད་གང་ག་སློབ་སྦྱོང་ནི་མ་སོང་ན་དེ་ཚོ་གང་ག་ཚང་ནས་ཨ་ནི་རྟ་པ་1000་མ་ལོངས་ནོ་ཅིག་སྦྱིན་བདག་ཁོ་རང་ཨོ་ཐི་ལ་མཉམ་དུ་ཕེབས་པ་ང་ཚོ་ཕྱིན་ཡ་ར། སྦྱིན་བདག་ཁོ་རང་མ་ཕེབས་ན་ཙི་དེ་སྦྱིན་བདག་གི་བསམ་པ་ཐིག་ནོ་ནས། མ་ཕེབས་ན་ངོ་ཐོག་གི་ཁམས་པ་མི་གང་གི་བཀའ་བྱུང་མ་བྱུང་བཟོ་ན་མགོ་དང་པོ་བཙུགས་དུས་ནས་དེ་ནི་པའི་ཆར་པ་བཟོ་སྟངས་བཟོ་ན་སང་ཁོའི་དགོན་པ་ནང་ནས་ཡུལ་བཙུགས་ན་ད་ཁམས་པའི་དེ་ནི་དེ་འདྲ་བཟོ་གི་རེད་བ་སང་། ཨོ་དེ་ཁོ་རང་ཡིན་གྱི་མི་ཕེབས་གི་དེ་ལྷོ་ཁ་གི་ལས་ཁུངས་ཨ་མ་གི་ནང་ལ་ཨོ་ད་ལས་ཁུངས་གི་མི་གྲྭ་གྲྭ་ཚོ་ད་མང་པོ་ཡོད་རེད་བ། ཨོ་དེ་ཚོ་བཞག་ད་དཔེར་ན་ཁྱེད་ད་ལྟ་ལྷོ་ཁ་གི་དམག་གི་ཨ་མའི་ནང་ལས་ཁུངས་ཨ་མའི་ནང་མི་དྲག་རེ་དྲག་ཚད་མང་པོ་ཡོད་རེད་གསུངས་སོང་ང་། མི་དྲག་རེ་དྲག་ཚད་ཟེར་ད་ཆུ་བཞི་སྒང་དྲུག་དམག་སྤྱི་ག་ཚོད་ཡོད་རེད། དམག་སྤྱི་གཅིག་གི་འོག་ན་དམག་མི་ག་ཚོད་ཙམ་ཡོད་རེད། ཁྱེད་ཚོ་ད་ལས་ཁུངས་ཀྱི་ནང་ལ་ཤོག་ཁག་རེ་རེ་གི་ནང་ལ་གཙོ་འཛིན་གཉིས། ཕལ་ཆེར་གསུམ་ཡོད་ངེས་པ་གསུམ་གྱི། ལི་ཐང་ནས་ཡིན་ན་ད་ལྟ་གཙོ་འཛིན་གཉིས་གསུམ་མི་མང་པོ་རེད། དང་པོ་ནི་གཅིག་དེ་རེད་བ། ཤོག་ཁག་གཞན་མའི་གང་ག་ནས་གཙོ་འཛིན་དེ་ཚོ་ངས་དེའི་ནང་རེ་རེ་ཁ་ཏ་མིང་གི་ཁོ་རང་ལུང་པ་གི་དེ་ཚོ་གཙོ་འཛིན་དེ་ཚོ་གང་ག་ཁ་ཤས་ལུང་པ་གི་དཔོན་པོ་རེད། ཁ་ཤས་བླ་མའི་ཕྱག་མཛོད་སྐད་གྲགས་ཆེ་པོ་རེད། ཁ་ཤས་ཚོང་པ་སྐད་གྲགས་ཆེ་པོ་རེད། ལྷ་ས་ནས་དང་པོ་འགན་ཁུར་དེ་ངས་དེ་ཚོ་གང་ག་ད་ཡ་རྒན་ཟེར་རེད། དམག་རྒྱག་ས་ལ་དམག་སྤྱི་དེ་པ་ལྟ་དགོངས་དགོས་ན་ར། བྱས་ཙང་འདིར་བཟུང་དུས་གཙོ་འཛིན་གང་ག་དེ་ཤོག་ཁག་སོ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 ་ཤོག་ཁག་36་གི་གཙོ་འཛིན་ཕལ་ཆེར་27་30་མེད་ད་ཡོད་ཀྱི། ཨ་ནི་ཡང་དམག་སྤྱི་ནང་ནས་ད་དམག་མང་ཉུང་ལ་བལྟས་ནས་དམག་སྤྱི་ཟེར་དེ་ང་རྟ་པ་32་30་ཐམ་པ་ཁྲིད་ཀྱི་མེད་ན་ང་དམག་སྤྱི་བཟོ་དགོས་ན་ཐོབ་ཐང་ཡོད་མ་རེད། 30་ཡན་དག་དེ་ལ་དམག་སྤྱི་གིས་གཅིག་བསྐོས་ཆོག་གི་རེད། དེ་ནས་ཡང་60་100་ཡོད་ན་དམག་སྤྱི་གཉིས་ཙམ་རེ་བསྐོ་དགོས་ར། དཔེར་ན་ལི་ཐང་གི་དམག་མི་དེ་100་ལྷག་ཙམ་དམག་སྤྱི་གཉིས་ཡོད་རེད། ཤན་ཀྲིན་ཏོག་ཙམ་མང་གི་དམག་སྤྱི་གཉིས་རེད། གཞན་མའི་ལུང་ཚན་རེ་རེ་དམག་སྤྱི་རེ་རེ་དམག་18་ཡོད། མིང་དེ་ཡིན་ན་དམག་སྤྱི་ཟེར་དུས་སྡེ་པ་གཞུང་ནས་ཡིན་ན་ད་དམག་སྤྱི་ཟེར་ཚར་དུས་མདའ་དཔོན་གྱི་དེ་འདྲ་བཟོ་དུས་དཔེ་མ་སྲིད་གོ་གནས་ཆེ་བོ་ར། ད་དེ་ངོ་རང་ཚང་གི་བསྐོས་བཞག་ར། ཆོས་དགོངས་དྲུག་གི་མིང་བཏགས་ནས་བསྐོས་བཞག་ར། དེ་སྡེ་པ་གཞུང་གི་མ་ཐོབ་ཐང་དེ་འདྲ་བསྐོས་དེ་ཡོད་མ་རེད། ད་ད་གིན་ཁྱེད་རང་གིས་གསུངས་དུས། ཆུ་བཞི་སྒང་དྲུག་གི་དམག་གི་ནང་ན་ཅིག་ཚོང་པ་སོ་སོ་གིས་ཁྲིད་ཡོང་བའི་མི་ཡོད་ཟེར་གི་འདུག་མི་སྐྱ་ཡོད་ཟེར་གི་འདུག་དེ་མིན་པའི་ཅིག་ད་སེ་འབྲས་ཀྱི་གྲྭ་དམག་དེ་འདྲ་ཡོད་གསུངས་སོང་ཨ། ཨོ་རེད། ད་དེ་ཡིན་དུས་ཅིག་ལྷག་པར་དུ་སེ་འབྲས་ཀྱི་གྲྭ་དམག་ར་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གི་དེབ་དེ་ནང་བལྟས་ཡོང་ན། མི་རྟ་གོ་ཧྲག་མི་རྟ་གོ་ཧྲག་ཟེར་དུས་ཅིག་མི་དེ་མེ་མདའ་དང་མཚོན་ཆ་མདེའུ་རྟ་དེ་སོ་སོ་རང་གིས་གོ་སྒྲིག་བྱེད་དགོས་ཀྱི་ཡོད་ས་རེད། རེད་རེད་རེད། ད་དེ་བྱེད་དུས་ཅིག་ད་རྟ་དང་མེ་མདའ་མདེའུ་འདི་འདྲ་མེད་མཁན་གྱི། དཔེར་ན་ཆ་བཞག་ན་སེ་འབྲས་ཀྱི་གྲྭ་རྐྱང་གི་དེ་འདྲ་དམག་མི་ཅིག་ཡོང་པ་ཡིན་ན་ཁོང་ཚོ་ག་རེ་བྱེད་དགོས་རེད། དེ་ཆུ་བཞི་སྒང་དྲུག་གི་དམག་མི་ཚང་མ་གི་མཚོན་ཆ་དང་མདེའུ་རྟ་ད་སོ་སོ་ཅིག་འཚོ་བ་གི་འགྲོ་སོང་དེ་ཚོ་སུས་བཏང་གི་ཡོད་རེད། ད་དཔེར་ན་ཁམས་པ་ཨ་མདོ་གཉིས་ཀྱི་གྲྭ་རྒྱུན་དུ་གྲྭ་པ་བདག་བདག་ཟེར་མཁན་དུ་དཔེ་ཆ་མི་ལྟ་ཡིན་གྱི་ཡོད་རེད་བ། དེ་ཚོ་གང་ག་ངོ་འདོད་མི་རག་བསྡད་དེ། ཁོང་ཚོ་ལ་རྟ་ཉོ་གི་རེད། མེ་མདའ་ཉོ་གི་རེད་དྲན་འོང་དུས་ཁོང་ཚོ་དེ་འདྲ་ད་ཅི་མི་ཞེ་དྲག་གི་རྒྱུ་ནོར་མེད་ཚར་དུས་མི་ལ་བཀོད་པ་ག་རེ་ཤེས་ཀྱི་ཉོ་གི་ར། དཔེ་མ་སྲིད་ཀྱི་ཕན་ཐོགས་ཆེ་པོ་ཡོད་རེད། བྱས་ བྱས་ཙང་དེ་འདྲའི་གི་དེ་ཁོང་ཚོ་དང་པོ་ཡིན་ནི་ཆོས་སྒོམ་སྒྲུབ་ཀྱི་ལུང་ཚན་སོ་སོ་གི་སྟེང་གྲྭ་པ་གསུམ་ཁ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 ་ཡོད་རེད་བ། ཨ་ཆུང་ངེ་དེ་འདྲ་ཡོད་རེད། དེ་འདྲ་གི་ནི་ཅིག་རང་མགོ་མི་ཐོན། རྟ་མེད་མཁན་མེ་མདའ་མེད་མཁན་གོས་ཚ་མེད་མཁན་དེ་འདྲ་འོ་དེ་འདྲ་ཡོད་རེད། དེ་ཚོ་ཁྲིད་ཆོག་གཞན་མ་དེ་དགའ་ལྡན་གྱི་གྲྭ་དམངས་གཅིག་ཡོང་བ་རེད། དགའ་ལྡན་གྲྭ་པ་60་རེ་རང་གཅིག་གིས་ཁོང་ཚོ་ལ་མེ་མདའ་འཁྱེར་ཡ་ཡོད་མ། རྟ་མང་པོ་ཡོད་མ་རེད། འོ་དེ་ཚོ་དགའ་ལྡན་གྱི་དམག་སྤྱི་བསྐོས། དགའ་ལྡན་གྱི་རྒྱ་ཤོག་ཁ་ཁ་བཟོས། དགའ་ལྡན་གྱི་གཙོ་འཛིན་དུ་དེ་ཚོ་ནི་དགའ་ལྡན་གྱི་གྲྭ་དམངས་ཁ་ཁ་གཅིག་ཡོད་རེད། དེ་ནས་ཡང་འབྲས་སྤུངས་ཀྱི་གྲྭ་པ་18་ཙམ་སླེབས་པ་རེད། 20་ཙམ་སླེབས་པ་རེད། དེ་ཚོ་གང་ག་དེ་ཡང་འབྲས་སྤུངས་ཀྱི་གྲྭ་པ་ཚོ་ཚུར་དེ་བཞག་ཁོང་ཚོ་ལ་མེ་མདའ་ནི་ཡོད་མ། རྟ་ནི་ཡོད་མ་རེད། ད་ཆོས་སྒོམ་སྒྲུབ་ཀྱི་ལྷོ་ཁ་ཚུར་འོང་དུས་ཏོག་ཏོག་ཏོག་ཙམ་ཚེ་ཆོས་སྒོམ་སྒྲུབ་ཀྱི་སོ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 ་རེད། དེ་ཚོ་གན་མ་ཚོ་གཅིག་གི་གཞུང་ལ་མེ་མདའ་ཡོད་མ་རེད་བ། གཞུང་ཟེར་ཡ་དེ་རོགས་པ་བཟོ་མཁན་ཡོད་མ་རེད་བ། དེ་ནི་རྒྱུ་རེད། ད་དེ་ནས་ཁྱེད་རང་གི་དེབ་དེའི་ནང་ད་ཅིག་ང་ཚོ་དམག་ཐེངས་འདི་རྒྱབ། དམག་འདི་ནས་རྒྱབ་པ་ཡིན། འདི་ནས་རྒྱབ་པ་ཡིན། མི་འདི་འདྲ་འདྲ་ཅིག་ཕར་ཕྱོགས་བསད་སོང་། ཚུར་ཕྱོགས་འདི་འདྲ་འདྲ་ཅིག་སྲོག་སྐྱོན་ཕོག་སོང་ཟེར་ཁྱེད་རང་གི་དེབ་ཀྱི་ནང་མང་པོ་ཅིག་ཐོན་ཡོང་གི་འདུག་ཐོག་མ་ཆུ་བཞི་སྒང་དྲུག་དཀྲུགས་ནས་བཙུགས་ནས་ཅིག་ད་མཐའ་མ་རྒྱ་གར་ས་མཚམས་མ་མ་སླེབས་བར་དུ་ཁྱེད་རང་གི་ངོས་ནས་ཅིག་དམག་རྒྱག་པའི་སྐབས་དེ་ཕར་རྒྱ་དམག་ག་ཚོད་བསད་ཡོད་ཀྱི་རེད་བསམ་གི་འདུག་དམག་དང་པོ་ཐུག་ས་དེ་ཤང་དགའ་ལྡན་ཆོས་འཁོར་ནས་ང་ཚོ་གོ་ལག་ལེན་སར་འགྲོ་དུས། ཨ་ནི་རྡོ་ཁ་ཚོགས་འདུ་ཟེར་ས་དེ་ནས་རྒྱ་མི་སྟོང་ཕྲག་གཉིས་གསུམ་གྱིས་ཁོང་ཚོས་ང་ཚོ་སྒུག་ར་ཁྲིད་ནས་དམག་དང་པོ་དེ་དེ་ཐུག་པ་རེད། དེ་ང་ཚོས་ཆོས་སྒོམ་སྒྲུབ་ཀྱི་དམག་སྤྱི་གཉིས་ཙི་ཙ་ཅིག་གིས་རྒྱ་དཔོན་ཕལ་ཆེར་12-13་ཅིག་བསད། གང་ལྟར་མདོ་བརྡུངས་ནས་མི་49་བསད་འདུག་རྨས་མ་དེ་162་ཙམ་བཟོས་བཞག་འདུག་ཕར་དེ་ནས་རྒྱ་མིས་དེ་སྒུག་ར་ཁག་གསུམ་བཏང་ནས་ཕལ་ཆེར་ནས་ལག་ཆ་དེ་ཚོ་མང་པོ་ད་100-200་ཙམ་དེ་ཚུར་རག་ཡོད། རྒྱ་མི་ཨ་ཕ་ཕལ་ཆེར་དེ་ནི་དེ་ནི་500་ལྷག་ཙམ་བསད་ཡོད་ཟེར་ཅིག་ཡོད་དེ། དེ་ཏག་ཏག་ཏུ་ཁོ་ཅིག་འགྲོ་གི་མ་རེད་བ། བྱས་ཙང་འདི་ནི་འཛོམས་དུས་དངོས་གནས་དྲང་གནས་ཀྱི་དམག་རྒྱག་ས་གང་ག་མ་ནར་གྱི་བཏང་འོང་དུས་ངོ་རང་གིས་དེ་ཧ་གོ་བ་རྐྱང་རྐྱང་མ་དེ་ནི་གཅིག་རྒྱག་སོང་གཅིག་བཏང་འོང་དུས་ཨ་ནི། བསད་བཞག་པ་དེ་ཚོ་གི་མང་ཆེ་ཤོས་ཅིག་གི་མིང་དེ་ན་བརྗོད་འདུག་རེད། ད་ལྟ་གྲངས་ཀ་འདི་ཚོ་ནི་ངས་ལམ་སང་ལབ་ཆོག་ཆོག་མི་འདུག་ཡིན་ན་ད་མཐའ་མ་དེ་རྒྱལ་བ་རིན་པོ་ཆེ་བོད་གཞུང་དགའ་ལྡན་ཕོ་བྲང་དེ་ནས་བོད་པ་ཁྲི་བརྒྱད་ཙམ་ཅིག་59་ལོ་ད་རྒྱ་གར་བཙན་བྱོལ་ཕེབས་དགོས་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་པའི་སྐབས་དེ་འདི་ཁྱེད་རང་རེད་འདུག་བ། པར་འདི། རེད། ལགས་རེད། འདི་ས་ཆ་ག་བ་རེད། འདི་ལྷ་ས་59་ཟླ་བ་3་པའི་ཚེས་17་ཉིན་རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཕེབས་ནས། དེ་ནས། ད་འདི་ཉི་མ་ག་ཚོད་འགྲོ་གི་ཡོད་ར། སྐབས་འདི་དུས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་བཀའ་མོལ་དེ་འདྲ་གསུངས་སོང་བས། གསུངས་སོང་གསུངས་སོང་། འདི་1959་གི་ཟླ་བ་3་པ་གི་ཏ་རིག་16་ཉིན་པ་དེ་ཁོང་རུ་ལྷ་ས་ཚུར་ཕེབས། དེ་ནས་16་17་18་ཉིན་པ་དེ་ལྷོ་ཁ་གྲྭ་ནང་མ་ཟེར་ས་དེ་སླེབས་དུས་19་ཉིན་པ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་དེ་ང་དེ་སླེབས་ཐུབ་སོང་། དེ་ནས་ཆུ་སྒང་དུ་དམག་མི་འདུག་ད་དེ་ནས་ས་སོང་དུ་དེ་ཚོ་གང་ར་མ་ཁྲི་ཁ་མེད་ད་དེ་ཡོད་ནི་ར་ཡོད་རེད། བྱས་ཙང་གི་དེ་གྲྭ་ནང་ལ་གྲྭ་ཚང་སོང་སོང་ནས་མི་ཚང་ཆེ་པོ་ཡི་འདུག་ཁོང་རུ་དེ་ན་ཕེབས་ཚར་དེ་རེད། ཕེབས་ཚར་དེ་རེད། རང་སོང་མགྲོན་ཆེན་མོ་གི་དེ་ཚོ་དེ་ཡ་ཁྱེད་ཚོ་འདི་སླེབས་ཐུབ་ན་ཡག་པོ་བྱུང་ཤག་ཚེ་ནས་ཆུ་སྒང་དུ་དམག་མི་འདུག་ཅི་ཡི་དམག་དཔོན་ཁ་ཤས་ད་དེ་ནི་དེའི་ལུང་པ་ནང་ནས་ཡོད་ར། ཁྱེད་ཚོ་དེ་ད་མཇལ་ཁ་ཅིག་ལམ་སང་ཕྱིན་ན་འགྲིག་གི་རེད། ད་འགྲིག་གི་རེད་འགྲིག་གི་རེད་ཟེར། ད་ལྟ་ཁོས་ཤོད་དགོས་ཟེར་ན་ད་ལྟ་ཤོག་གསུང་གི་འདུག་ཟེར་སོང་། ཨ་ནི་འདྲ་བྱས་ན་ཁོང་རུ་དེ་སྐུ་ཞབས་བཅགས་སུ་བཞུགས་འདུག་ལམ་སང་ང་ཚོ་མེ་མདའ་དེ་ཚོ་ཕར་ལེན་དེ་བཞག་ཨ་ནི་ཕྱག་སོང་ཕུལ། ཁ་བཏགས་ནི་དེ་ཚོ་གྲ་སྒྲིག་ཡོད་ཡོད། ད་འདི་འགྲོ་སྟངས་ཚོ་ནི་ཕུལ་ནས། ཨ་ནི་ཕྱག་དབང་དེ་ཞུ། ཕྱག་དབང་ཞུ་དུས། ད་འདི་འདྲ་བཟོ་ནས་ཕེབས་ཐུབ་པ་གི་དཔེ་མ་ཚད་ང་ཚོ་དགའ་པོ་བྱུང་ཟེར་ནས་ངའི་རོགས་པོ་དང་དམག་སྤྱི་དང་ཁོང་ཚོ་དང་བཅར་ཞུ་ཡག་གི་བྱས་ཡོད་མ། ད་ང་ཚོ་གཙོ་བོ་ནི་ཚོ་ངས་ཞུ་དགོས་ར། དེ་ཚོ་དེ་ཡ་ཡ་ཡ་ད་བསྡད་ཤོག་བསྡད་ཤོག་ཁྱེད་རང་ཚོ་དཀའ་ལས་བརྒྱབ་ནས་སྙིང་རྗེ་དཀའ་ལས་བརྒྱབ་གི་ད་དོན་དག་འགྲུབ་པ་རེད་ད་གསུངས་ནས་ལམ་སང་བཀའ་སློབ་དེ་གནང་སོང་ཨ། བྱས་ཙང་ག་དེ་ནས་ནི། ཨོ་ད་ཟེར་དུས་ད་ཁྱེད་རང་ཚོ་གི་ཨ་ནི་ཁྱེད་རང་ཚོ་ལ་ད་ག་རེ་བཤད་ཡ་ག་རེ་ཡོད་གསུངས་གི་འདུག་བཤད་ཡ་ཅིག་དྲན་ནས་ཤེས་ཐུབ་གི་མ་འདུག་ཅི་ཟེར་ན་གང་ག་རྙེད་པ་ང་ངོ་ཤོར་ནས་བསམ་སྣང་དེ་ཅིག་བཏང་འོང་དུས། ཨོ་ད་རྒྱལ་བ་རིན་པོ་ཆེ་གིས་སོ་སོའི་རྒྱལ་ས་དེ་བཞག་ཕེབས་དགོས་དགོས་པ་རེད། རྒྱལ་བ་རིན་པོ་ཆེ་རྒྱ་མིའི་ལག་པ་ནང་ནས་ང་ཚོས་ནི་མ་ཤོར་བ་དེ་དེའི་དགའ་སྣང་གཉིས་དེ་གི་ཅིག་ངོ་ཤོར་ནས་གང་ག་རོགས་པོ་གང་ག་ངོ་ཤོར་འདུག་བ་ཁོང་ཚོ། ང་ཚོ་དམག་སྤྱི་ནོ་རྒན་ཨ་ལེ་རེད། བསོད་ནམས་དབང་རྒྱལ་རེད། དེ་འདྲ་ག་གསུང་རྒྱུ་ཅིག་ཡོད། དེ་ཚོ་ནས་དེ་ནས་ཁོང་རང་གིས་ཡ་ཡ་གསུངས། ད་ཁྱེད་རང་ཚོ་ལ་སྡེ་པ་གཞུང་གིས་ནི་བཀའ་རྒྱ་ནི་མང་པོ་བཏང་ནས་ཁྱེད་ཚོ་སྡུག་རིང་མི་ཚོ་དེ་འདྲ་གིས་གཅིག་ཆོག་གི་མ་རེད། གཉིས་ཆོག་གི་མ་རེད། གཅིག་བཟོ་ན་འགྲིག་གི་མ་རེད་ཟེར་ཐམ་པ་ཅིག་བཀའ་རྒྱ་ཚ་པོ་དང་བཏང་ཡོད་རེད། དེ་བློ་ཕམ་མ་བྱེད་ཨ་གསུང་གི་འདུག་དེ་རྒྱ་མིའི་ངོ་སྲུང་གི་ཐོག་ནས་ཁག་ཡོད་མ་རེད་ཟེར། ང་ཚོ་དེ་མ་བཟོ་ཏོ་ཏོ་ཆགས་བསྡད་ཡོད་རེད་གསུངས་སོང་ད། རྒྱ་མིའི་ངོ་སྲུང་ཡ་དེ་ཚོ་ནི་དེའི་ནང་དོན་ཨ་འབྲུག་མགོན་པོ་བཀྲ་ཤིས་བློ་ཕམ་འགྲོ་གི་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཧ་གོ་གི་རེད་གསུངས་སོང་། ཨ་འབྲུག་མགོན་པོ་བཀྲ་ཤིས་མ་དེ་ནི་མ་ཁ་ཐོག་འགྲོ་ཚར་ར། ཨ་འབྲུག་མགོན་པོ་བཀྲ་ཤིས་ནང་དོན་དེ་ཚོ་ཕར་ལ་འགྲོ་ཉེན་ཆེན་མོ་འདུག་ཁོང་རྣམ་པ་ཚོ་གི་ད་སྡེ་པ་གཞུང་འདི་བཟོ་གི་འདི་བཟོ་གི་ཡིན་འདི་བཟོ་གི་དེ་ད་ཚོ་ཁྱེད་རང་ཐུག་མི་དགོས་ཟེར་ཡ་དེ་ཚོ་ཐུག་རྩ་ནས་སྦྱིན་བདག་ཐུག་གི་མི་འདུག་བ། ཁོང་ཚོ་ཕེབས་ཡོང་དུས་སྦྱིན་བདག་ཐུག་དགོས་ཀྱི་ཡོད། སྦྱིན་བདག་ཤོག་ཟེར་དུས་སྦྱིན་བདག་མེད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 ་ཤང་ཅང་ཟེར་ལབ་ནས་ཨོ་དེ་བཀའ་གནང་གི། ལགས་སོ། ད་ང་ཚོ་ད་དུང་ཅིག་ཁྱེད་རང་གི་མི་ཚེ་ལོ་རྒྱུས་རིང་པོ་རེད། ད་དོན་དག་རྦད་དེ་གལ་ཆེན་པོ་རེད། ང་ཚོ་སྐད་ཆ་དྲི་ཡ་མང་པོ་ཅིག་འདུག་ད་ཡིན་ན་ད་ང་ཚོ་ཡང་དུས་ཚོད་ཀྱི་དབང་གིས་ང་ད་ལྟ་མང་པོ་ཅིག་དྲི་ཐུབ་ས་མ་རེད། ད་ང་དྲི་བ་མཐའ་མ་དེ་ཡིན། ད་ཁྱེད་རང་གི་མི་ཚེ་གི་ཉམས་མྱོང་ར་དེ་ལ་གཞིགས་ནས་ད་བོད་པའི་མི་རབས་གསར་བ་ཚོ་ཁྱེད་རང་གི་རེ་བ་ཡིན་ན་རེད། འབོད་སྐུལ་ཡིན་ན་རེད། དེ་ཐུང་ཐུང་ཅིག་ག་རེ་ཡོད། ད་ང་རྒད་པོ་ཆགས་ནས་བཙོན་ནང་དུ་མང་པོ་ནས་བཏང་ཆོག་གི་འདུག་ཅེས་བློས་བཏང་བྱ་ཅི་མི་འདུག་ད་གཞོན་ནུ་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་ཐུབ་པ་བཀའ་དྲིན་ལ་བརྟེན་ནས་ད་བོད་དེ་ང་ཚོ་སྔོན་མ་ལབ་གི་ཡོད། བོད་ཚར་ཆོག་པ་རེད་མི་ཚད་རང་བཙན་ཤོར་ཡ་མ་རེད་ཟེར་གི་ཡོད། བྱས་ཙང་ང་འདི་ནས་ལ་བརྟེན་པ་གི་དེའི་ཆུ་དེ་ལ་མི་མང་མང་པོ་སླེབས་ཡ་རེད། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ལྕགས་དེ་གཞོན་ནུ་ཚོ་ལ་ད་སློབ་སྦྱོང་འཛམ་གླིང་གི་ནང་ལ་སློབ་སྦྱོང་ཡེ་ལུས་མ་ཐེབས་ཡ་ཅིག་དེ་དཔེ་མ་ཚད་དགོངས་པ་ཆེ་པོ་ཡིན་དེ་བཟོས་པ་རེད། དེ་འདྲ་སོང་དུས་ཅིག་ཡོན་ཏན་ག་ལེ་ག་ལེ་ག་ཚོད་ཅིག་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གིས་ལས་མང་པོ་ད་ལྟ་དུས་སུ་ཁོང་རང་གིས་ཅིག་གསུངས་འདུག་ཡོད་རེད་ཀྱི། དེ་ཚོ་གང་ག་དེ་བོད་མི་ཡོངས་སུ་རྫོགས་པ་དེ་གིས་ད་ད་ག་རང་ཡིན་ཟེར་བ་ཡིན་ན་ངས་དཀོན་མཆོག་གསུམ་ངོ་རང་ད་ག་ཙམ་མེད་དེ་ལྟ་སོང་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་རང་སྲིད་རང་སྐྱོང་ཞིག་དེ་ཏག་ཏག་ཐག་ཏུ་ཡོད་ར་བསམ་ནས། དེ་འདྲའི་གི་ནས་ཚོར་བ་ཁོ་ནས་ངས་གཞོན་ནུ་དེ་ཚོ་ལ་དེ་འདྲ་གི་ཐོག་ནས་མང་པོ་བཤད་མྱོང་། ད་སུ་ར་སྤྲུལ་ངག་དབང་ལགས་དེ་རིང་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ངས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལགས་ཐུགས་རྗེ་ཆེ། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ལི་ཐང་པ་མདའ་དཔོན་ཟུར་པ་ར་སྤྲུལ་ངག་དབང་ལགས་རེད། མདའ་དཔོན་ཟུར་པ་ར་སྤྲུལ་ངག་དབང་ལགས་ཀྱིས་དེ་རིང་གི་ཀུན་གླེང་ལས་རིམ་ལ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཉིན་ཨ་རིའི་རང་བཙན་གྱི་ལོ་རྒྱུས་ནས་རང་བཙན་ཉིན་མོ་སྲུང་བརྩི་བྱེད་སྟངས་དང་། ཡང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་གྲྭ་ཚང་དུ་གོང་ས་མཆོག་དགུང་གྲངས་78ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་རྟེན་འབྲེལ་ཞུ་འཆར་ཡོད་པ་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བགྲོ་གླེང་ལས་རིམ་འདི་མཉམ་ཞུགས་བྱེད་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ།